ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་སྲོག་མེད། ཆོས་བསྟན་འཛིན་གྱི་ཤུགས་ཀྱིས་ཅིག། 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 ཨོ། དགེ་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ་ལ་དགོངས་མེད་ཆ་ནས་འཚམས་འདྲི་ཞུ། ད་དེ་རིང་གཟའ་ཟླ་བ་ང་ཚོ་ག་སོ་བློ་རིག་གི་འཆད་ཁྲིད་དེ་ཟེར་དེ་ཆགས་བསྡད་ཡོད་རེད། ཨ་ནི་ག་སོ་རེད། ད་ང་ཚོ་ད་རིང་བློ་རིག་བདུན་གྱི་ནང་ནས་ཨ་ནི་ཆེས་མཐའ་མ། ཨ་ནི་ལོག་ཤེས་ཀྱི་སྐོར་དེ་ད་ཁ་སང་སྔས་མ་སློབ་ཚན་སྔ་མའི་ནང་ལ་ཏོག་ཙམ་ཅིག་ཞུས་ནས་བཞག་ཡོད་པ། འོ་ད་དེ་མུ་མཐུད་ནས་མར་ངས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡག་པོ་བྱས་ནས་གསན་གནང་རོགས་བྱས་ཡིན། ད་ནི་ང་ཚོ་སློབ་མ་ག་སོ་རེད། མང་པོ་ཞིག་སླེབས་མེད་བཟོ་འདྲ་ཞིག་འདུག་ད་ཏོག་ཙམ་སྒུག་དགོས་ཡོད་ན། དེ་རེད། ད་ཞུ་ཡ་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་འདུག་སེ་བྱས་ནས་སློབ་ཚན་གསན་འོང་དུས་ཙ་ནས་སོ་སོ་གི་ད་གཟའ་འཁོར་གཅིག་ལ་སློབ་ཚན་གཉིས་མ་གཏོགས་ཡོད་མ་རེད་བ། གཟའ་འཁོར་གཅིག་ལ་སློབ་ཚན་གཉིས་མ་གཏོགས་ཡོད་མ་རེད། དེ་སློབ་ཚན་གཉིས་པོ་དེ་ཡང་དཔེ་ག་སོ་རེད། སྐབས་འགའ་རེ་ལ་ཡང་ཅིག་རྐྱེན་འདྲ་མི་འདྲ་འཕྲད་ཀྱི་ཡོད་ར། སློབ་ཚན་གསན་མ་ཐུབ་པ་དེ་འདྲ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས། ཨ་ནི་སྤྱིར་བཏང་སློབ་ཚན་གཉིས་དེ་ག་རེ་ཟེར་རེད། མགོ་མཇུག་ཆ་ཚང་ཅིག་གསན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ཞུ་ཡ་ཡིན། ད་ང་ཚོ་མུ་མཐུད་ནས་འདུག་སེ་བྱས་ནས་ཞུ་ཡ་ཡིན་ད་མ། ད་ག་རེ་ཟེར་རེད། ཨ་ནི་ལོག་ཤེས་ཀྱི་ད་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ནས། ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ནས་ག་སོ་ད་ལོག་ཤེས་ཀྱི་སྐད་ཆ་དེ་བཤད་ཡོང་དུས། ལོག་ཤེས་ཀྱི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དེ་ནི་ད་གཉིས་ཆགས་ཀྱི་རེད། ག་སོ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་རང་རྒྱུད་པ། ཁོང་ཚོ་བཞི་པོ་གི་ད་ལོག་ཤེས་བཞག་སྟངས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་ཁོ་ཕྱོགས་གཅིག་རེད། ཐལ་འགྱུར་བའི་ག་སོ་ད་ཡང་ལོག་ཤེས་བཞག་སྟངས་དེ་ཏོག་ཙམ་ཅིག་དེ་སྒང་ལ་ཡང་མ་འདྲ་བ་ཅིག་ཡོད་རེད། དེ་ཕྱོགས་གཅིག་རེད། དེ་འདྲ་ཡིན་ཙང་ལོག་ཤེས་དེ་ལ་ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ནས་ཅིག་མི་འདྲ་བ་འདྲ་པོ་དེ་གཉིས་མ་གཏོགས་རྩ་ནས་ཡོད་མ་རེད། བཞག་སྟངས་དེ་ལ། ད་དང་པོ་ང་ཚོ་ག་སོ་རེད། རང་རྒྱུད་པ་མན་ཆད་ཡིན་ད། ད་ང་རང་ཚོ་བློ་རིག་ནང་ཡོད་བསྡད་པའི་མཚན་ཉིད་འདི། བློ་རིག་ནང་བཞག་བསྡད་པའི་མཚན་ཉིད་འདི་ཨ་ནི་རང་རྒྱུད་པ་མན་ཆད་ཀྱི་ད་ལོག་ཤེས་ཀྱི་མཚན་ཉིད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་རང་རྒྱུད་པ་མན་ཆད་ཀྱི་ལོག་ཤེས་ཀྱི་ད་འགྲེལ་བཤད་ག་འདྲ་རྒྱག་གི་འདུག་ང་ཚོ་ཅིག་ལྟ་དགོས་རེད་བ། དེ་ཡིན་དུས་ཙ་ནས་ད་འདི་ནང་མཚན་ཉིད་ག་རེ་བཞག་པ་རེད་ཟེར་ན། ག་སོ་རེད། རང་གི་འཇུག་ཡུལ་ལ་འཁྲུལ་བའི་རིག་པ་དེ་ལོག་ཤེས་ཀྱི་མཚན་ཉིད་ཡིན་གསུངས་པ་རེད། བྱས་ཙང་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་འཁྲུལ་ཤེས་ལོག་ཤེས་གཉིས་ཀྱི་ཁྱད་པར་དེ་དཔེ་ལྟ་བདེ་བོ་རེད། སྣང་ཡུལ་ལ་འཁྲུལ་མ་འཁྲུལ་གྱི་སྒོ་ནས་འཁྲུལ་ཤེས་བཞག་པ་དང་ཤེས་པ་གང་ཞིག་སྣང་ཡུལ་ལ་འཁྲུལ་མ་འཁྲུལ་གྱི་སྒོ་ནས་འཁྲུལ་ཤེས་བཞག་པ་དང་ཤེས་པ་གང་ཞིག་འཇུག་ཡུལ་ལ་འཁྲུལ་མ་འཁྲུལ་གྱི་སྒོ་ནས་ཨ་ནི་ག་སོ་ད་ལོག་ཤེས་བཞག་པ་རེད། དེ་འདྲ་ཡིན་ཙང་འཇུག་ཡུལ་ལ་འཁྲུལ་སོང་ན་ལོག་ཤེས། འཇུག་ཡུལ་ལ་མ་འཁྲུལ་ན་ལོག་ཤེས་མ་ཡིན་པའི་རིག་པ། ད་ག་ནང་བཞིན་བྱས་ནས་སྣང་ཡུལ་ལ་འཁྲུལ་སོང་ན་འཁྲུལ་ཤེས། སྣང་ཡུལ་ལ་མ་འཁྲུལ་ན་མ་འཁྲུལ་བའི་ཤེས་པ། དེ་འདྲ་ཡིན་ཙང་ལོག་ཤེས་དང་འཁྲུལ་ཤེས་ཀྱི་ཁྱད་པར་དེ་འདུག་སེ་བྱས་ནས་བཞག་པ་རེད། དེ་ཞེ་དྲག་ལྟ་བདེ་པོ་ཡོད་རེད། ད་དཔེར་ན་ང་ཚོ་དཔེ་ཅིག་བཞག་ནས་ཞུས་པ་ཡིན་ན། དཔེར་ན་བུམ་པ་འཛིན་པའི་རྟོག་པ་ལྟ་བུ་ཅིག་ལ་བསམ་བློ་བཏང་ན། བུམ་པ་འཛིན་པའི་རྟོག་པ་ལྟ་བུ་ཅིག་ལ་བསམ་བློ་བཏང་པ་ཡིན་ན་དེ་འཁྲུལ་ཤེས་ཆགས་བསྡད་ཡོད་རེད་མ་གཏོགས་ལོག་ཤེས་ཆགས་ཀྱི་ཡོད་མ་རེད། ག་རེ་བྱས་ནས་ལོག་ཤེས་ཆགས་ཀྱི་ཡོད་མ་རེད་ཟེར་ན། དཔེར་ན་བུམ་པ་འཛིན་པའི་རྟོག་པ་འདྲ་བོ་ཅིག་ཡིན་ན་འཇུག་ཡུལ་ལ་འཁྲུལ་གྱི་ཡོད་རེད་པས་ཟེར་ན་འཁྲུལ་གྱི་ཡོད་མ་རེད། སྣང་ཡུལ་ལ་འཁྲུལ་གྱི་ཡོད་རེད་པས་ཟེར་ན་འཁྲུལ་གྱི་ཡོད་རེད། ད་སྣང་ཡུལ་ལ་ག་འདྲས་སེ་འཁྲུལ་གྱི་ཡོད་རེད་ཟེར་ན། དཔེར་ན་བུམ་པ་འཛིན་པའི་རྟོག་པ་ལྟ་བུ་ཅིག་ཡིན་ན། ཨ་ནི་བུམ་པའི་དོན་སྤྱི་དེ་བུམ་པ་ཡིན་པ་སྣང་གི་ཡོད་རེད་ལ། དེ་ནི་བུམ་པའི་དོན་སྤྱི་བུམ་པ་ཡིན་པ་སྣང་འོང་དུས་སྐབས་ལ། འཁྲུལ་ས་གི་གཞི་འདྲ་བོ་དེ། ཨ་ནི་བུམ་པའི་དོན་སྤྱི་ལ་ཡང་འཁྲུལ་གྱི་ཡོད་རེད། བུམ་པའི་དོན་སྤྱི་བུམ་པ་ཡིན་པའི་ཆ་དེ་ལ་ཡང་འཁྲུལ་གྱི་ཡོད་རེད། བུམ་པའི་དོན་སྤྱི་བུམ་པ་ཡིན་པ་དེ་ལ་ཡང་འཁྲུལ་གྱི་ཡོད་རེད། བུམ་པའི་དོན་སྤྱི་ལ་ཡང་འཁྲུལ་གྱི་ཡོད་རེད། ཡིན་ན་ཡང་བུམ་པ་ལ་འཁྲུལ་གྱི་ཡོད་མ་རེད། བུམ་པ་ལ་འཁྲུལ་གྱི་ཡོད་མ་རེད། ད་བློ་དེ་གིས་ག་རེ་སྣང་གི་ཡོད་རེད་ཟེར་ན། བུམ་པ་འཛིན་པའི་རྟོག་པ་ལྟ་བུ་ཞིག་ལ་བསམ་བློ་བཏང་ན། བློ་དེ་གི་སྣང་བ་དེ་ལ། ལོག་པའི་སྣང་བ་ཅིག་ཡོད་རེད་བ། ལོག་པའི་སྣང་བ་དེ་ལ་དཔེར་ན་ག་འདྲ་འདྲ་བོ་ཡོད་རེད་ཟེར་ན། དོན་སྤྱི་དོན་ཡིན་པ་ཡང་སྣང་གི་ཡོད་རེད། དོན་སྤྱི་དོན་ཡིན་པ་ཡང་སྣང་གི་ཡོད་རེད། བུམ་པའི་དོན་སྤྱི་བུམ་པ་ཡིན་པ་ཡང་སྣང་གི་ཡོད་རེད། བུམ་པའི་དོན་སྤྱི་དང་བུམ་པ་གཉིས་གཅིག་ཡིན་པ་ཡང་སྣང་གི་ཡོད་རེད། དེ་ཡིན་དུས་བུམ་པའི་དོན་སྤྱི་བུམ་པ་ཡིན་པ་དེ། བུམ་པའི་དོན་སྤྱི་བུམ་པ་ཡིན་པ་དེ་ལ་ཡང་འཁྲུལ་གྱི་ཡོད་རེད་ལ། བུམ་པའི་དོན་སྤྱི་བུམ་པ་དང་གཅིག་ཡིན་པ་དེ་ལ་ཡང་འཁྲུལ་གྱི་ཡོད་རེད། བུམ་པའི་དོན་སྤྱི་ལ་ཡང་འཁྲུལ་གྱི་ཡོད་རེད། རེད་དེ་ཡིན་ན་ཡང་ག་རེ་ཟེར་དགོས་རེད། བུམ་པའི་དོན་སྤྱི་དེ་རྟོག་པ་དེ་གི་སྣང་ཡུལ་ཆགས་པ་མ་གཏོགས་འཇུག་ཡུལ་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་བྱས་ནས་བུམ་པའི་དོན་སྤྱི་བུམ་པ་ཡིན་པ་དེ་ཡང་རྟོག་པ་དེའི་སྣང་ཡུལ་ཆགས་ཀྱི་ཡོད་རེད་མ་གཏོགས་འཇུག་ཡུལ་ཆགས་ཀྱི་ཡོད་མ་རེད། བུམ་པའི་དོན་སྤྱི་བུམ་པ་དང་གཅིག་ཡིན་པ་དེ་ཡང་རྟོག་པ་དེའི་སྣང་ཡུལ་ཆགས་ཀྱི་ཡོད་རེད་མ་གཏོགས་འཇུག་ཡུལ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི། སྣང་ཡུལ་ལ་འཁྲུལ་གྱི་ཡོད་རེད་མ་གཏོགས་འཇུག་ཡུལ་ལ་འཁྲུལ་གྱི་ཡོད་མ་རེད། འོ་ད་དེ། གནད་འགག་འདྲ་བོ་དེ་དེ་རེད། དེ་འདྲ་ཡིན་ཙང་། བུམ་པ་འཛིན་པའི་རྟོག་པ་ལྟ་བུ་བྱས་ན་ཁོ་རང་གི་སྣང་ཡུལ་དེ་ལ་ཡོད་མེད་གཉིས་ཀ་བཞག་ཆོག་གི་རེད། ཡོད་པའི་ཆ་ཅིག་ཡོད་རེད། མེད་པའི་ཆ་ཅིག་ཡོད་རེད། ཡོད་ངེས་དེ་ག་རེ་བཞག་དགོས་ཟེར་ན་དོན་སྤྱི་དེ་རེད། མེད་ངེས་དེ་ག་རེ་བཞག་དགོས་ཟེར་ན། བུམ་པའི་དོན་སྤྱི་བུམ་པ་ཡིན་པ་དེ་འོ་ཁོའི་སྣང་ཡུལ་རེད། དེ་ཡོད་མ་རེད་བ། བུམ་པའི་དོན་སྤྱི་བུམ་པ་དང་གཅིག་ཡིན་པ་དེ་འོ་ཁོའི་སྣང་ཡུལ་རེད། དེ་ཡོད་མ་རེད་བ། འདུག་སེ་རེད། ད་ད་གིན་དེ་གསུམ་པོ་དེ་ད་གིན་སྔས་མ་བཞག་པའི་གི་མཚན་གཞི་གསུམ་འདུག་གསུམ་འདུག་གསུམ་པོ་དེ་ནང་ནས་དང་པོ་དེ་ཡོད་རེད་བ། ཕྱི་མ་གཉིས་དེ་ཡོད་མ་རེད་བ། བུམ་པའི་དོན་སྤྱི་བུམ་པ་ཡིན་པ་དེ་ཡོད་མ་རེད། བུམ་པའི་དོན་སྤྱི་བུམ་པ་དང་གཅིག་ཡིན་པ་དེ་ཡོད་མ་རེད། དེ་ཡིན་ན་ཡང་དེ་ནི་རྟོག་པ་དེ་གི་སྣང་ཡུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་གསུམ་པོ་དེ་ཨ་ནི་རྟོག་པ་དེའི་སྣང་ཡུལ་ཡིན་པ་མ་གཏོགས་འཇུག་ཡུལ་མ་རེད། ད་འཇུག་ཡུལ་ཟེར་དུས་སྐབས་ལ་ང་རང་ཚོ་ཁ་སང་སྔས་མ་ནས་སྐད་ཆ་ཞུ་བ་རེད། འཇུག་ཡུལ་ཟེར་དུས་སྐབས་ལ་ཁོ་རང་གི་བློ་ཁོ་རང་གི་ག་སོ་ད་པའི་ཡུལ་གྱི་གཙོ་བོ་དེ་རེད་བ། ཡུལ་གྱི་གཙོ་བོ་དེ། དེ་འདྲ་ཡིན་ཙང་འཇུག་ཡུལ་ཆགས་ཀྱི་ཡོད་མ་རེད། འཇུག་ཡུལ་ཆགས་ཀྱི་ཡོད་མ་རེད། དེ་གསུམ་པོ་དེ། དེ་འདྲ་ཡིན་ཙང་བློ་དེ་སྣང་ཡུལ་ལ་འཁྲུལ་པ་མ་གཏོགས་འཇུག་ཡུལ་ལ་འཁྲུལ་པ་བཞག་ཐུབ་ཀྱི་ཡོད་མ་རེད། འོ་དེ་རེད། ད་དེའི་གི་དེ་ནི་ད་ནང་ངས་བུམ་འཛིན་རྟོག་པ་ལ་བཞག་ནས་སྐད་ཆ་བཤད་པ་དེའི་གི་དེ་ནི་པའི་རྟོག་པ་དོན་མཐུན་ཡོངས་རྫོགས་ལ་དེའི་གི་ཐོག་ནས་རིགས་འགྲེ་བཏང་དགོས་རེད། རྟོག་པ་དོན་མཐུན་ཡོངས་རྫོགས། ལོག་ཤེས་མ་ཡིན་པའི་རྟོག་པ་ཡོངས་རྫོགས་ཟེར་ན་མི་འདུག་རེད། དེའི་ཐོག་ནས་རིགས་འགྲེ་བཏང་དགོས་རེད། ད་ག་རང་རེད། ད་ལྟ་ང་ཚོ་རྟོག་པ་དོན་མཐུན་ལ། རྟོག་པ་དོན་མཐུན། བུམ་འཛིན་རྟོག་པ་ལྟ་བུའི་རྟོག་པ་དོན་མཐུན་གཅིག་ལ་སྐད་ཆ་བཤད་པ་ཡིན་པ། དེའི་རྟོག་པ་དོན་མཐུན་ཡོངས་རྫོགས་ལ་དེའི་ཐོག་ནས་རིགས་འགྲེ་བཏང་རོགས་གྱིས། དེ་རེད། ད་ལྟ་མཚན་གཞི་གཅིག་ཆགས་སོང་ཨ། ད་མཚན་གཞི་གཞན་པ་གཅིག་གི་ཐོག་ནས་ང་ཚོ་རྟོག་མེད་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། དཔེར་ན་རྟོག་མེད་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། དཔེར་ན་འདི་འདྲ་འདྲ་བོ་ཡོད་རེད། དཔེར་ན་སེམས་ཙམ་པའི་ལུགས་ལ་བྱས་ན། ད་ཁ་སང་ང་ཚོ་གྲུབ་མཐའ་ནང་ལ་སེམས་ཙམ་པ་སྦྱངས་ཚར་བ་ཡིན་ཙང་འདི་གི་དེ་ལ་ཕ་དཔེ་འདི་ཡག་པོ་ཡོད་རེད། ཕན་ཚུན་རོགས་པ་ཡག་པོ་བྱེད་ཀྱི་རེད། དཔེར་ན་སེམས་ཙམ་པའི་ལུགས་ལ་བཞག་བྱས་ན། ཨ་ནི་ང་ཚོ་སོ་སྐྱེ་ཡི་རྒྱུད་ཀྱི་སྔོ་འཛིན་མིག་ཤེས་ལྟ་བུ་དེ་གི། སེམས་ཙམ་པའི་ལུགས་ལ་བཞག་བྱས་པ་ཡིན་ན། ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱི་སྔོ་འཛིན་མིག་ཤེས་ལྟ་བུ་དེ། ཨ་ནི་འཁྲུལ་ཤེས་ཆགས་བསྡད་ཡོད་རེད། ལོག་ཤེས་རེད་ཀྱི་ཡོད་མ་རེད། སེམས་ཙམ་པའི་ལུགས་བྱས་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་སྔོ་འཛིན་མིག་ཤེས་ལྟ་བུ་དེ་འཁྲུལ་ཤེས་ཆགས་ཀྱི་ཡོད་རེད། ལོག་ཤེས་ཆགས་ཀྱི་ཡོད་མ་རེད། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་བྱས་ན། ཨ་ནི་འཁྲུལ་ཤེས་ཆགས་ཀྱི་ཡོད་རེད། ལོག་ཤེས་ཆགས་ཀྱི་ཡོད་མ་རེད། ད་ཁོ་ག་འདྲས་སེ་འཁྲུལ་ཤེས་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན་སྔོ་འཛིན་མིག་ཤེས་ལྟ་བུ་དེ་གི། སྔོ་འཛིན་མིག་ཤེས་ལྟ་བུ་དེ་གི་སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་འཇུག་ཡུལ་ཆགས་བསྡད་ཡོད་རེད། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་ཡོང་དུས་ཙམ་ནས་སྔོན་པོ་ཕྱི་དོན་སྣང་གི་ཡོད་རེད། སྔོན་པོ་ཕྱི་དོན། སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད། དེ་ཕལ་ཆེར་ང་ཚོ་སོ་སོ་རང་གི་ཐོག་ནས་མྱོང་བའི་ཐོག་ནས་གྲུབ་པའི་བཟོ་འདྲ་ཞིག་ཡོད་རེད། དཔེར་ན་སྔོན་པོ་སྣང་ཡོང་དུས་སྐབས་ལ་སྔོན་པོ་དེ་ཤེས་པ་དང་དཔེ་ཐག་རིང་པོ་ཡོད་པ། བར་ཐག་ཡོད་པ། ཁ་སང་ཁ་ཉིན་བཤད་བསྡད་པ་དེ་སྣང་གི་རེད། ཕྱི་དོན་སྣང་གི་ཡོད་རེད། ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད། དེ་ཡིན་དུས་ཙང་ནས། མིག་ཤེས་དེ་ལ་སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་མེད་བཞིན་དུ་ཕྱི་རོལ་དོན་དུ་གྲུབ་པ་ལྟ་བུ་སྣང་གི་ཡོད་པ་ཡིན་ཙང་། ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་པ་ཡིན་ཙང་། སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་ཡིན་པའི་ཆ་དེ་ལ་འཁྲུལ་བ་རེད། མིག་ཤེས་དེ། སྔོན་པོ་ལ་འཁྲུལ་གི་ཡོད་མ་རེད་ཁོས། ཁོས་ག་ཟེར་ན་སྔོན་པོ་དེ་ཕྱི་དོན་རེད་ཟེར་ནས་དེ་སྣང་གི་ཡོད་རེད་བ། སྣང་བ་དེ་གི་ཆ་དེ་ལ་འཁྲུལ་གི་ཡོད་རེད་མ་གཏོགས། སྔོན་པོ་ལ་འཁྲུལ་གི་ཡོད་མ་རེད། དེ་འདྲ་ཡིན་ཙང་། སྔོན་པོ་ཕྱི་དོན་ཡིན་པ་དེ་སྔོ་འཛིན་མིག་ཤེས་ཀྱི་སྣང་ཡུལ་ཆགས་པ་མ་གཏོགས། སྔོན་པོ་ཕྱི་དོན་ཡིན་པ་དེ་སྔོ་འཛིན་མིག་ཤེས་ཀྱི་འཇུག་ཡུལ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་གི་དེ་ནི་རྟོག་མེད་ཀྱི་ཤེས་པ་དེ་ཡང་། རེད་བ། སོ་སོ་སྐྱེ་བོའི་རྒྱུད་ཀྱི་རྟོག་མེད་ཀྱི་ཤེས་པ་དེ། ཨ་ནི་སྣང་ཡུལ་ལ་འཁྲུལ་པ་མ་གཏོགས་འཇུག་ཡུལ་ལ་འཁྲུལ་གྱི་ཡོད་མ་རེད། ག་རེ་ཟེར་ན་སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་ཡིན་པའི་གི་ཆ་དེ། མངོན་ཤེས་དེ་གི་སྣང་ཡུལ་མ་གཏོགས་མངོན་ཤེས་དེ་གི་འཇུག་ཡུལ་རེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་། སྔོན་པོ་ལ་འཁྲུལ་གྱི་ཡོད་མ་རེད། ཁོས་སྔོན་པོ་དེ་ཕྱི་རོལ་དོན་དུ་གྲུབ་པ་མ་ཡིན་བཞིན་དུ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་པ་ཡིན་ཙང་སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་ཡིན་པའི་ཆ་དེ་ལ་འཁྲུལ་གྱི་ཡོད་རེད། འོ་ད་དེ་ལྟ་བུ་ཡིན་ན། སྣང་ཡུལ་ལ་འཁྲུལ་པ་མ་གཏོགས་འཇུག་ཡུལ་ལ་འཁྲུལ་གྱི་ཡོད་མ་རེད། འོ་དེ་རེད་ད། ད་དེ་གསལ་པོ་ཆགས་སོང་། ག་རེ་ཡོད་རེད་ཟེར་ན། ཨ་ནི་སྔོན་པོ་ཕྱི་དོན་དེ་རེད་བ། ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱི་སྔོ་འཛིན་མིག་ཤེས་ཀྱི་སྣང་ཡུལ་ཆགས་པ་མ་གཏོགས་འཇུག་ཡུལ་རེད་གི་མ་རེད། འཇུག་ཡུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྔོན་པོ་རེད་དེ། ཁོས་འཛིན་ཡ་དེ་སྔོན་པོ་འཛིན་བསྡད་ཡོད་རེད་ཟེར། ད་དེ་འདྲ་ཅིག་རེད། མཚན་གཞི་གཉིས་ཆགས་སོང་། ད་འོ་ན་ག་འདྲ་ཅིག་ལོག་ཤེས་ག་འདྲ་ཅིག་རེད། ག་འདྲ་ཅིག་ལ་ལོག་ཤེས་ཟེར་གི་རེད། ད་དེ་འདྲ་ཅིག་ལ་ལོག་ཤེས་མ་བཞག་ན་འཇུག་ཡུལ་ལ་འཁྲུལ་ཟེར་ཡ་དེ་དེ་འདྲ་ཅིག་ལ་འཁྲུལ་བ་མ་ཡིན་ན། ད་ག་འདྲ་རེད་ཟེར་ན། ད་དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན། དཔེར་ན་རྟོག་པའི་ཐོག་ནས་དཔེ་བཞག་པ་ཡིན་ན། དཔེར་ན་རི་བོང་རྭ་འཛིན་རྟོག་པ། རི་བོ་རྭ་འཛིན་རྟོག་པ་འདྲ་པོ་བྱས་ན་ལོག་ཤེས་ཆགས་བསྡད་ཡོད་རེད། རི་བོ་རྭ་འཛིན་པའི་རྟོག་པ་འདྲ་པོ་བྱས་ན་ལོག་ཤེས་ཆགས་བསྡད་ཡོད་རེད། ལོག་ཤེས་ག་འདྲས་ཆགས་ཀྱི་རེད་ཟེར་ན། བློ་དེ་གི་འཇུག་ཡུལ་གཙོ་བོ་དེ་ག་རེ། བློ་དེ་གི་འཇུག་ཡུལ་གཙོ་བོ་དེ་དཔེར་ན་ང་ཚོ་རི་བོ་རྭ་འཛིན་དུས་སྐབས་ལ་འདུག་སེ་རེད་ཟེར་གྱི་འདུག་དཔེར་ན་ཆ་བཞག་ན་ས་ཆ་ཐག་རིང་པོ་ནས། རི་བོ་ཟེར་མཁན་དེ་ལ་ཨ་མཆོག་རིང་པོ་ཡོད་རེད། ཨ་མཆོག་རིང་པོ་ཡོད་དུས་ཙང་ནས་ཨ་ནི་ཁོ་ག་སོ། ས་ཐག་རིང་པོ་དེ་འདྲ་ནས་བལྟ་འོང་དུས་ཙང་ནས། ཨ་ནི་ཨ་མཆོག་འདུག་སེ་རིང་པོ་ཡར་བརྐྱངས་ནས་བསྡད་མཁན་ཅིག་ཡིན་དུས་ཙང་ནས། དེ་པས་ཨ་མཆོག་དེ་ད་ག་རང་ར་མགོ་རེད་དྲན་ཡ། དེ་འདྲའི་གི་ཐོག་ནས་འཛིན་ཡ་དེ་རེད་དོ། དེ་ཡིན་དུས་ཙང་ནས་ག་རེ་ཟེར་དགོས་རེད། རི་བོ་རྭ་འཛིན་རྟོག་པ་འདྲ་པོ་ཅིག་ཡིན་ན། ཁོ་རང་གི་འཇུག་ཡུལ་དེ་འཇུག་ཡུལ་གཙོ་བོ་དེ་ཡང་རི་བོ་གི་རྭ་དེ་ཆགས་བསྡད་ཡོད་རེད། ཨ་མཆོག་རྭ་ཡིན་པ་དེ་རེད། འཁྲུལ་ཤེས་དེ་ཨ་མཆོག་དེ་རེད་དེ། མགོ་ལ་རྭ་གཅིག་འདུག་ཡ་དོན་དག་ལ་ཨ་མཆོག་ཆགས་བསྡད་ཡོད་རེད་དེ། དེ་རྭ་རེད་ཟེར་དེ་གཉིས་ནོར་སོང་ར། དེ་ཡིན་དུས་ཙང་ནས་ཁོ། རི་བོ་རྭ་འཛིན་པའི་རྟོག་པ་ཟེར་འཁྲུལ་ཤེས་དེ་འཁྲུལ་ས་གི་གཞི་དེ་ཨ་མཆོག་རིང་པོ་དེ་ཐག་རིང་པོ་ནས་དེ་ག་ལ་ར་མགོ་རེད་དྲན་སོང་བ་རེད། དེ་འདྲ་ཡིན་དུས་ཁོ། རི་བོ་རྭ་དེ་ཁོ་རང་འཇུག་ཡུལ་གཙོ་བོ་ཆགས་བསྡད་ཡོད་རེད། ཨ་མཆོག་རྭ་ཡིན་པ་དེ་འཇུག་ཡུལ་གཙོ་བོ་རེད་བ། ཁོས་ཐག་རིང་པོ་ལྟ་དུས་འཁྲུལ་ཤེས་ཨ་མཆོག་དེ་རྭ་རེད་དྲན་གྱི་ཡོད་རེད་བ། མགོ་ལ་རྭ་གཅིག་འདུག་དྲན་གྱི་ཡོད་རེད་བ། དེ་འཇུག་ཡུལ་གཙོ་བོ་རེད་ཟེར་དེ་ཏག་ཏག་ཁོ་ནོར་འདུག་བ། ཁོ་རང་འཇུག་ཡུལ་གཙོ་བོ་མགོ་ལ་ནོར་འདུག་བ། ག་ཟེར་ན་ཁོའི་འཛིན་རྒྱུ་དེ་ཡང་རི་བོ་རྭ་ཆགས་བསྡད་ཡོད་རེད། ཨ་ནི་དོན་ལ་རི་བོ་རྭ་ཡོད་མ་རེད། ཁོ་རང་གི་ཡོད་རེད་དྲན་གྱི་ཡོད་རེད། དོན་ལ་ཨ་མཆོག་ཆགས་བསྡད་ཡོད་རེད། དེ་རྭ་ཡིན་ཟེར་ནས་ཁོ་རང་གི་ཆེད་མངགས་འདི་རྭ་རེད་དྲན་གྱི་ཡོད་རེད། རྭ་མ་ཡིན་པ་ལ་ཅིག་ག་སོ་རྭ་མ་ཡིན་པ་ཤེས་བཞིན་དུ་ཆེད་མངགས་རྭ་རེད་དེ་འདྲས་ཟེར་ནས། དེ་འདྲས་ཟེར་ནས། སྒེག་པའི་དབང་གིས་དེ་འདྲས་ཟེར་ནས་དགོངས་ཡངས་དུ་དེ་འདྲས་མ་རེད་བ། དེ་འདྲས་ཡིན་ཙང་དེ་ལྟ་བུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་འཇུག་ཡུལ་ལ་འཁྲུལ་བ། ཁོ་རང་གི་འཇུག་ཡུལ་དེ་ཡང་། འཇུག་ཡུལ་གཙོ་བོ་བྱེད་རྒྱུའང་ད་རང་དེ་མགོ་འཁྲུལ་འདུག་བ། ད་དེ་འདྲས་ཅིག་ལ་ཨ་ནི། དཔེར་ན་འཇུག་ཡུལ་ལ་འཁྲུལ་ཟེར་དགོས་པ་རེད། ད་དེ་ནང་བཞིན་བྱས་ནས་ང་ཚོ་ད་རྟོག་མེད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་གཅིག་པ་རེད། གུ་རུ་སྔོན་མོ་ནས་ཡང་དབུ་ཤེས་ཟེར་ཡ་འདྲ་བོ་དུ་ད་ག་རང་རེད། ད་ག་རང་གུ་རུ་ཁོ་རང་སྔོན་པོ་རེད་ཤག་དྲན་གྱི་ཡོད་རེད། ཨ་ནི་གུ་རུ་སྔོན་པོ་དེ་ཁོ་རང་འཇུག་ཡུལ་གཙོ་བོ་ཡོད་ཆགས་བསྡད་ཡོད་རེད། དོན་ལ་ཡང་དེ་ནི་པས་གུ་རུ་སྔོན་པོ་མ་ཡིན་བཞིན་དུ་སྔོན་པོ་ཡིན་པ་དེ་ལ་འཁྲུལ་སོང་བ་རེད། དེ་འདྲ་ཡིན་ཙང་གང་འཇུག་ཡུལ་གཙོ་བོ་བྱེད་ས་གང་ཡིད་ཀྱི་གཙོ་བོ་དེ་ལ་འཁྲུལ་འདུག་བ། ད་དེ་འདྲའི་ཅིག་ལ་ལོག་ཤེས་ཟེར་གྱི་ཡོད་རེད། ད་འོ་ན། ད་དགོངས་པ་བཤད་ཅིག་ག་རེ་ཡོད་ཟེར་ན། ད་འོ་ན། ཨ་ནི། ད་འཇུག་ཡུལ་གཙོ་བོ་ག་རེ་ཟེར་དགོས་རེད། དེ་ནི་འཇུག་ཡུལ་གཙོ་བོ་མེད་མཁན་གྱི་དེ་ནི་བློ་ཡོངས་རྫོགས་དེ་ནི་ག་རེ་ཟེར་ལོག་ཤེས་ཆགས་ཀྱི་རེད་པས། དེ་དྲི་བ་ཅིག་སླེབས་ཀྱི་ཡོད་རེད་བ། དེ་ཆགས་ཀྱི་ཡོད་མ་རེད། དེ་གྲུབ་མཐའ་བཞི་པོ་གང་ག་གཅིག་པ་རེད། དེ་ངེས་པ་ཡོད་མ་རེད། དེ་ངེས་པ་ཡོད་མ་རེད། དཔེར་ན་སྔོན་མ་ང་ཚོ་གཅིག་ཞུས་ཡིན་པ། དཔེར་ན། མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན་བལ་ཀོ་ཀོང་། མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན་ལྟ་བུ་ཅིག་ཡིན་ན། ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་དེ། ཏིང་ངེ་འཛིན་དེ་གི་འཇུག་ཡུལ་གཙོ་བོ་ཆགས་བསྡད་ཡོད་རེད་དེ། ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་དེ་ཏིང་ངེ་འཛིན་གྱི་འཇུག་ཡུལ་གཙོ་བོ་ཆགས་བསྡད་ཡོད་རེད། ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་དེ་ཡོད་མ་རེད། དེ་ཁོའི་འཇུག་ཡུལ་གཙོ་བོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་དེ་ལ་ཁོ་འཁྲུལ་སོང་བ་མ་རེད་བ། ཁོ་འཁྲུལ་བ་མ་རེད་བ། འཇུག་ཡུལ་གཙོ་ཁོ་འཁྲུལ་སོང་བ་མ་རེད། ག་རེ་ཟེར་ན། ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་མེད་པ་དེ་གང་ཟག་ཁོ་རང་གིས་གསལ་པོ་གསལ་རྐྱང་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་གི་འདོད་ཆགས་དང་ཅིག་ཉོན་མོངས་རགས་པ་དང་འདོད་ཆགས་རགས་པ་མར་མགོ་གནོན་ཡག་གི་དོན་དག་ལ། དམིགས་བསལ་གྱི་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་མེད་པ་ཤེས་བཞིན་དུ། ཨ་ནི་ཨུ་ཚུགས་རྒྱག་ནས་དེ་ཡོད་པ་སྒོམ་གྱི་ཡོད་རེད་བ། མ་གཏོགས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་འདུག་ཟེར་ནས་སེམས་ཀྱི་གཏིང་ནས་དྲན་གྱི་ཡོད་མ་རེད་བ་དེ། མེད་པ་ཧ་གོ་གི་ཡོད་རེད་བ། ཡིན་ན་ཡང་དགོས་པ་གཅིག་གི་ཆེད་དུ་ཁོས་བསམ་བློ་བཏང་ནས་སྒོམ་གྱི་ཡོད་དེ། དེ་ལྟ་བུ་དེ་འཇུག་ཡུལ་གཙོ་བོ་ཡོད་མ་རེད་དེ། ཡིན་ན་ཡང་འཇུག་ཡུལ་གཙོ་བོ་མེད་མཁན་ཅིག་ལོག་ཤེས་དེ་སྒོམ་གྱི་ཡོད་རེད་དེ། ཡིན་ན་ཡང་དེ་འཇུག་ཡུལ་གཙོ་བོ་ལ་འཁྲུལ་བ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་ལ་འཁྲུལ་ཡོད་རེད་པས་ཟེར་ན་འཁྲུལ་ཡོད་མ་རེད་ཁོ། གང་བ་ལ་འཁྲུལ་ན་ག་འདྲས་འཁྲུལ་དགོས་རེད། འཇུག་ཡུལ་གཙོ་བོ་གང་བ་ལ་འཁྲུལ་ན་ག་རེ་དགོས་རེད་ཟེར། གང་ཟག་ཁོ་རང་གི་སེམས་ཀྱི་གཏིང་ནས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་འདུག་ཟེར་ཡ་དེ་ནོར་དགོས་རེད། དེ་ནོར་ཡོད་མ་རེད། ཁོས་མེད་པ་ཤེས་ཡོད་རེད། ཡིན་ནའི་དགོས་པ་གཅིག་གི་ཆེད་དུ་ཆེད་མངགས་ཡོད་པའི་ཕྱོགས་དེ་ལ་བསམ་བློ་བཏང་ནས་སྒོམ་གྱི་ཡོད་རེད་བ། འོ་ད་དེ། བློ་དེ་ལྟ་བུ་ཡིན་ན་འཇུག་ཡུལ་གཙོ་བོ་མེད་མཁན་གྱི་བློ་རེད་དེ། ཡིན་ན་ཡང་ཨ་ནི་ག་སོ་ལོག་ཤེས་ཆགས་ཀྱི་ཡོད་རེད་ཟེར་ཆགས་ཀྱི་ཡོད་མ་རེད། འོ་དེ་རེད། ད་དེ་རེད། ད་དེ་གི་ཨ་ནི་རོ་རྗེ་པ་མན་ཆད་ཀྱི་ག་རེ་ཟེར། ད་ང་ཚོ་ལོག་ཤེས་ཀྱི་འགྲེལ་བཤད་དེ་འགྲོ་ཚར་བའི་སྐད་ཆ་བྱས། རོ་རྗེ་པ་མན་ཆད་ཀྱི་ལོག་ཤེས་དེ་འགྲོ་ཚར་བའི་སྐད་ཆ་རེད་བ། ད་ཐལ་འགྱུར་བ་མགོ་སླེབས་འོང་དུས་སྐབས་ལ། ད་ཐལ་འགྱུར་བ་མགོ་སླེབས་འོང་དུས་སྐབས་ལ་ག་རེ་གསུངས་པ་རེད་ཟེར་ན། ད་ཐལ་འགྱུར་བས། ད་དེའི་སྐད་ཆ་དེ་གས་དེ་དཔེར་ན་ཆ་བཞག་ན་ད་གིན་ཞུས་པ་ནང་བཞིན་བྱས་ནས། ཐལ་འགྱུར་བས་དེ་བཞག་གི་ཡོད་མ་རེད། ཐལ་འགྱུར་བས་དེ་འདྲའི་ཚོ་ལ་བཞག་གི་ཡོད་མ་རེད། ཐལ་འགྱུར་བས་དེ་འདྲའི་ཚོ་ལ་མི་བཞག་པ་ག་རེ་ཟེར་ན། དཔེར་ན་ང་ཚོ་དཔེ་ཅིག་བཞག་ནས་ཞུས་པ་ཡིན་ན་རེད་བ། དཔེར་ན། བུམ་འཛིན་རྟོག་པ་ལྟ་བུ་འདྲ་པོ་ཅིག་ཡིན་ན། ད་བུམ་པ་འཛིན་པའི་རྟོག་པ་འདྲ་པོ་ཅིག་ཆ་བཞག་ནས་ཞུ་གི་ཡིན་ད། བུམ་པ་འཛིན་པའི་རྟོག་པ་འདྲ་པོ་ཅིག་ཡིན་ན། བློ་དེ་ལ་དེ་ནི་བུམ་པ་རང་ངོས་ནས་གྲུབ་པ་སྣང་གི་ཡོད་རེད། ཐལ་འགྱུར་ལུགས་བྱས་ན། སྔོན་མ་ང་ཚོ་ཅིག་ཞུས་ཡིན་པ་ག་རེ་ཟེར་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་མ་གཏོགས་པའི་སྟོང་ཉིད་མངོན་སུམ་རེད་ད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་མ་ཡིན་པའི་གི་དེ་ནི་པའི་བློ་ཡོངས་རྫོགས་ལ། རང་ངོས་ནས་གྲུབ་པ་སྣང་ཡོད་རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ལས་གཞན་པའི་གི་དེ་ནི་བློ་ཡོངས་སུ་རྫོགས་པ་ལ་རང་ངོས་ནས་གྲུབ་པ་སྣང་ཡོད་རེད་བ། དེ་ཡིན་དུས་ཙང་ནི། ང་ཚོ་བུམ་པ་འཛིན་པའི་རྟོག་པ་ལྟ་བུ་ཅིག་ཡིན་ན། བུམ་པ་འཛིན་འོང་དུས་སྐབས་ལ་བུམ་པ་རང་ངོས་ནས་གྲུབ་པ་སྣང་གི་ཡོད་རེད། ད་གིན་དཔེར་ན། གྲུབ་མཐའ་འོག་མས་བྱས་ན། སྔོན་པོ་འཛིན་པའི་བློ་དེ་གིས་སྔོན་པོ་ཕྱི་དོན་སྣང་གི་ཡོད་རེད། དེ་ཡིན་ན་ཡང་སྔོན་པོ་ཕྱི་དོན་ལ་འཁྲུལ་གི་རེད་མ་གཏོགས། སྔོན་པོ་ལ་འཁྲུལ་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། ཨོ་ད་དེ་གྲུབ་མཐའ་འོག་མའི་གི་སྐད་ཆ་དེ་ནོར་བ་རེད། སྔོན་པོ་ཕྱི་དོན་སྣང་བ་དེ་ག་ལ། གལ་སྲིད་སྔོན་པོ་ཕྱི་དོན་ཡིན་པ་སྣང་བ་དེ་ག་ལ། སྔོན་པོ་ཕྱི་དོན་ཡིན་པ་སྣང་བའི་ཆ་ལ། ཨ་ནི་འཁྲུལ་གི་ཡོད་ན་སྔོན་པོ་ལ་ཡང་འཁྲུལ་དགོས་རེད། སྤྱིར་བཏང་ཐལ་འགྱུར་བྱས་ན། སྔོན་པོ་ཕྱི་དོན་ཡོད་རེད་ད། ད་གྲུབ་མཐའ་འོག་མའི་སྐད་ཆ་དེ་བཤད་དགོས་རེད་བ། གྲུབ་མཐའ་འོག་མའི་གི་སྔོན་པོ་ཕྱི་དོན་ཡིན་པའི་ཆ་དེ་ལ་འཁྲུལ་གི་ཡོད་རེད་མ་གཏོགས་སྔོན་པོ་ལ་འཁྲུལ་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་སྐད་ཆ་དེ་ནོར་བ་རེད། དེ་གྲུབ་མཐའ་གི་ནོར་གི་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་བུམ་འཛིན་རྟོག་པ་ལྟ་བུ་དེ་གིས་བུམ་པ་རང་ངོས་ནས་ཡོད་མ་རེད་བ། བུམ་པ་རང་ངོས་ནས་མེད་པ་དེ་ཁོ་རང་གི་དངོས་པོའི་གནས་ཚད་རེད་བ། ད་ང་ཚོ་ཁོ་རང་གི་གནས་སྟངས་དེ་རེད་བ། ཡིན་ན་ཡང་བུམ་འཛིན་རྟོག་པ་ལྟ་བུ་དེ་གིས་བུམ་པ་རང་ངོས་ནས་མེད་བཞིན་དུ་རང་ངོས་ནས་གྲུབ་པ་སྣང་འོང་དུས། བུམ་པ་རང་ངོས་ནས་གྲུབ་པ་ལ་ཡང་འཁྲུལ་གི་ཡོད་རེད། བུམ་པ་ལ་ཡང་འཁྲུལ་གི་ཡོད་རེད། བུམ་པ་ལ་ཡང་འཁྲུལ་གི་ཡོད་རེད། ག་རེ་བྱས་ནས་ཟེར་ན། བུམ་པ་དེ་རང་ངོས་ནས་མེད་མཁན་ཅིག་ལ་ཡོད་ཟེར་ལབ་དུས་བུམ་པ་ལ་མ་འཁྲུལ་ག་རེ་ཟེར་དུས། འཁྲུལ་གི་ཡོད་རེད། བུམ་པ་ལ་ཡང་འཁྲུལ་གི་ཡོད་རེད། བུམ་པ་རང་ངོས་ནས་གྲུབ་པ་དེ་ལ་ཡང་འཁྲུལ་གི་ཡོད་རེད། དེ་ཡིན་དུས་གྲུབ་མཐའ་འོག་མའི་གི་དཔེར་ན་སྔོན་པོ་ཕྱི་དོན་སྣང་འོང་དུས་ཕྱི་དོན་ཡིན་པའི་ཆ་དེ་ལ་འཁྲུལ་གི་ཡོད་རེད། སྔོན་པོ་ལ་འཁྲུལ་གི་ཡོད་མ་རེད་ཟེར་ཡ་དེ་སྐད་ཆ་དེ་ནོར་བ་རེད། སྤྱིར་བཏང་ང་ཚོ་ཐལ་འགྱུར་ལུགས་བྱས་ན་ད་སྔོན་པོ་ཕྱི་དོན་ཡིན་པ་སྣང་བའི་ཆ་དེ་ལ་འཁྲུལ་ཡ། སྔོན་པོ་ཕྱི་དོན་ཡིན་པའི་ཆ་དེ་གྲུབ་ཡོད་ར། སྔོན་པོ་ཕྱི་དོན་རེད་བ། ཡིན་ན་ཡང་གྲུབ་མཐའ་གོང་མ་ཚོ་ཁོ་རང་ཚོ་ཆེད་དུ་བྱས་ན་སྔོན་པོ་ཕྱི་དོན་ཡིན་པ་སྣང་བའི་ཆ་དེ་ལ་འཁྲུལ་བ་རེད། སྔོན་པོ་ལ་མ་འཁྲུལ་ཟེར་སྐད་ཆ་དེ་འགྲོ་ས་ཡོད་མ་རེད། དཔེར་ན་ད་གིན་ཞུས་པ་ནང་བཞིན་བྱས་ནས་བུམ་པ་རང་ངོས་ནས་གྲུབ་པ་སྣང་འོང་དུས་སྐབས་ལ་བུམ་པ་རང་ངོས་ནས་གྲུབ་པ་ལ་ཡང་འཁྲུལ་དགོས་རེད། བུམ་པ་ལ་ཡང་འཁྲུལ་དགོས་རེད། བྱས་ཙང་དེ་ཧ་ཅང་གི་ཡག་པོ་ཡོད་རེད། ད་ཐལ་འགྱུར་བའི་སྐད་ཆ་དེ་དངོས་གནས་བདེན་པ་རེད། དཔེ་འདྲ་པོ་ངས་དཔེ་ཅིག་ཞུ་གོ། གཅིག་ཡོད་ས་དེ་ལ་ཁོ་ག་ས་དོན་ལ་གཅིག་མ་གཏོགས་མེད་ན། ཨ་ནི་གཅིག་དེ་གཉིས་རེད་ཟེར་ནས་བསམ་བློ་བཏང་བསྡད་ན་ཨ་ནི་གཅིག་ལ་འཁྲུལ་ཡོད། གཅིག་ལ་ནོར་བསྡད་ཡོད་རེད་བ། དོན་དག་ལ་ཅ་ལག་གཅིག་ཡོད་ས་དེ་ལ་གཅིག་དེ་གཉིས་རེད་ཤག་ཟེར་ནས་བསམ་བློ་བཏང་ཡོང་ན་གཅིག་ལ་ནོར་བསྡད་ཡོད་རེད་བ། མ་གཏོགས་ད་གཅིག་གཉིས་ཡིན་པ་དེ་ལ་ནོར་བ་རེད། གཅིག་ལ་མ་ནོར་ཟེར་ས་ཁོ་རང་ཡོད་མ་རེད་བ། རེད་བ་རེད་མ་རེད། ཅ་ལག་དོན་དག་ལ་ཅ་ལག་གཅིག་མ་གཏོགས་མེད་ན་གཅིག་དེ་གཉིས་ཡིན་པ་ལ་ནོར་བསྡད་ཡོད་ན་ཨ་ནི་གཅིག་ལ་ནོར་བསྡད་ཡོད་ར། ཁོ་ག་ཟེར་ན་དོན་དག་ལ་གཅིག་རེད། ཁོས་གཉིས་བསམ་བློ་བཏང་བསྡད་ར། ད་གྲུབ་མཐའ་གོང་མ་རང་རྒྱུད་པ་མན་ཆད་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་གཅིག་དེ་གཉིས་ཡིན་པ་དེ་ལ་བསམ་བློ་ནོར་ཡོང་དུས་སྐབས་ལ་འཁྲུལ་ཡོང་དུས་སྐབས་ལ། གཅིག་གཉིས་ཡིན་པའི་ཆ་དེ་ལ་འཁྲུལ་ཡོད་རེད་མ་གཏོགས་གཅིག་ལ་མ་འཁྲུལ་ཟེར་ས་སྐད་ཆ་དེ་རོ་གཅིག་ས་ཁོ་རང་རག་ཡོད་མ་རེད། ཐལ་འགྱུར་བས་དེ་ཟེར་གྱི་ཡོད་རེད། དོན་ལ་གཅིག་མ་གཏོགས་མེད་ན་གཅིག་དེ་གཉིས་ཡིན་པ་ལ་འཁྲུལ་བསྡད་ཡོད་ན་གཅིག་ལ་འཁྲུལ་བསྡད་ཡོད་རེད་བ་ཁོ། དོན་ལ་གཅིག་མ་གཏོགས་ཡོད་མ་རེད། གཅིག་དེ་གཉིས་རེད་ཟེར་ན་བསམ་བློ་བཏང་ན་གཅིག་ལ་མ་འཁྲུལ་ན་ག་རེ་རེད། དེ་ནང་བཞིན་བྱས་ནས་བུམ་པ་དེ་རང་ངོས་ནས་གྲུབ་པ་མ་རེད། བུམ་པ་དེ་རང་ངོས་ནས་གྲུབ་པ་མ་ཡིན་བཞིན་དུ་རང་ངོས་ནས་གྲུབ་པ་མ་རེད། མ་ཡིན་པ་ལ་རང་ངོས་ནས་གྲུབ་པ་རེད་ཟེར་དུས་བུམ་པ་ལ་ཡང་འཁྲུལ་བ་རེད་བ། ཁོ་རང་ངོས་ནས་མ་ཡིན་པ་གཅིག་ལ་རང་ངོས་ནས་ཡིན་པ་སྣང་འོང་དུས་སྐབས་ལ་བུམ་པ་ལ་ཡང་འཁྲུལ་བ་རེད་བ། འཁྲུལ་སོང་བ་རེད་བ། དེ་ཡིན་དུས་བུམ་པ་རང་ངོས་ནས་གྲུབ་པ་ལ་ཡང་འཁྲུལ་བ་རེད། བུམ་པ་ལ་ཡང་འཁྲུལ་བ་རེད་བ། འོ་དེ་ཆགས་བསྡད་རེད། དེ་འདྲ་ཡིན་ཙང་། དེ་དོན་དག་གཅིག་རེད་དོ། རེད་བ། དེ་དོན་དག་གཅིག་རེད་དོ། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ཡ་ད་དང་པོ་དེ་གཅིག་ཞུ་ན། ད་ངས་ཞུ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། སེམས་ཙམ་པ་དང་སྦྱར་ནས་ཞུས་པ་ཡིན་མ་གཏོགས་རང་རྒྱུད་པ་མན་ཆད་ཚང་མ་གཅིག་པ་རེད། གི་བཀྲ་ཤིས་དོན་གྲུབ། ངས་ད་ངས་སེམས་ཙམ་པའི་མཚན་གཞི་དང་སྦྱར་ནས་ཞུས་དེ་རེད་མ་གཏོགས་ཡིན་ཡ་རང་རྒྱུད་པ་མན་ཆད་ཀྱི་ལབ་སྟངས་གཅིག་པ་རེད། དེ་ལབ་སྟངས་གཅིག་པ་ཆགས་འདུག་དེ་གཅིག་རེད། ད་དུང་དཔེར་ན་ང་ཚོ་ཆ་བཞག་ནས་ཞུས་པ་ཡིན་ན། ད་དུང་ང་ཚོ་ག་རེ་ཟེར་དགོས་རེད། ཆ་བཞག་ནས་ཞུས་པ་ཡིན་ན་དཔེར་ན། ང་ཚོ་མཚན་གཞི་གཞན་པ་གཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཐལ་འགྱུར་བའི་དེ་བདེན་པ་ཡིན་པའི་རྒྱུ་མཚན། དཔེར་ན་ཁྱོད་རང་གི་མདུན་ལ་ཡོད་པའི་མི་གཅིག་ཡོད་ན། མི་དེ་དཔེ་མི་སྡུག་ཅག་ཞེ་པོ་ཅིག་ཡིན་ན། དོན་ལ་དཔེ་མི་དེ་རྐུན་མ་ཇག་པ། མི་དེ་ག་རེ་ཟེར་དགོས་རེད། ཁྲམ་པ་སྡུག་ཅག་ཞེ་པོ་ཅིག་ཡིན་ན། ཨ་ནི་ཁྱོད་རང་གིས་དེ་རྒྱབ་ལྗོངས་ཀྱི་གནས་སྟངས་ནས་ཧ་མ་གོ་བ་བྱས་ནས་མི་དེ་དཔེ་ཁོ་རང་ག་རེ་ཟེར་དགོས་རེད། ཁོ་རང་གི་ཚུལ་གྱི་རྣམ་འགྱུར་བསྟན་ཡ་དེ་འདྲ་ཅིག་གི་ཐོག་ནས་མི་དེ་བཟང་པོ་ཞེ་པོ་ཅིག་རེད། མི་དེ་ལ་རྒྱུས་ཆ་ཚང་ཡག་པོ་མ་ལེན་པའི་ཐོག་ནས་མི་དེ་བཟང་པོ་ཞེ་པོ་ཅིག་རེད་ཟེར་ཡ་དེ་འདྲ་གི་བསམ་བློ་ཅིག་འཁོར་བསྡད་ཡོད་ན། ད་ཁྱོད་ནི་མི་དེ་ལ་ནོར་ཡོད་རེད་ནོར་ཡོད་མ་རེད། ནོར་ཡོད་རེད་བ། མི་དེ་བཟང་པོ་མ་ཡིན་གྱི་ཅིག་ལ་བཟང་པོ་ཡིན་པ། བཟང་པོ་ཡིན་པ་མཐོང་ཡོང་དུས་ཙང་ནི། བཟང་པོ་ཡིན་པའི་ཆ་དེ་ལ་ཡང་ནོར་ཡོད་རེད་ལ། མི་དེ་ལ་ཡང་ནོར་ཡོད་ར། མི་དེ་ལ་ནོར་འཁྲུལ་བྱུང་ཡོད་ར། ག་ཟེར་ན་ཁོ་མི་སྡུག་ཅག་ཅིག་རེད། ཁྱོད་རང་གིས་མི་ཡག་པོ་ཅིག་ཡིན་པ་དེ་མཐོང་འོང་དུས་ག་ལ་ཨ་ནི་ང་ཚོ་མི་བཟང་པོ་ཡིན་པའི་ཆ་དེ་ལ་ནོར་བ་རེད་མ་གཏོགས་མི་དེ་ལ་མི་ཡང་བཟང་པོ་ཡིན་པའི་ཆ་དེ་ལ་འཁྲུལ་བ་རེད་མ་གཏོགས་མི་དེ་ལ་འཁྲུལ་མ་རེད་ལབ་ས་ཁོ་རག་མ་རེད་བ། ཁྱད་གཞི་གི་མི་དེ་ལ་འཁྲུལ་ཡོད་རེད་བ། ག་ཟེར་ན། དེ་དང་གཅིག་པ་རེད། བུམ་པ་རང་ངོས་ནས་གྲུབ་པ་སྣང་འོང་དུས་ག་ལ་རང་ངོས་ནས་མེད་བཞིན་དུ་རང་ངོས་ནས་གྲུབ་པ་སྣང་འོང་དུས་རང་ངོས་ནས་གྲུབ་པ་སྣང་བའི་ཆ་དེ་ལ་ཡང་འཁྲུལ་ཡོད་རེད། བུམ་པ་ལ་ཡང་འཁྲུལ་ཡོད་རེད། དེ་དཔེ་ཡག་པོ་འདུག་འོ་དེ་རེད། དེ་འདྲ་ཡིན་ཙང་། རེད་བ། དེ་གས་དེ་ད་ཐལ་འགྱུར་བའི་དམིགས་བསལ་གྱི་གྲུབ་མཐའ་གོང་མའི་སྐད་ཆ་དང་མ་འདྲ་བའི་སྐད་ཆ་རེ་ཆགས་བསྡད་ཡོད་རེད། དེ་ང་ཚོ་ནམ་རྒྱུན་ཨ་ནི་དེ་སྐད་ཆ་དེ་གས་དེ་ཐལ་འགྱུར་བའི་སྐད་ཆ་དེ་གས་དེ་ནམ་རྒྱུན་ང་ཚོ་པའི་ག་སོགས་ད་ཅིག་ཉིན་རེ་གི་འཚོ་བའི་ནང་ལ་གནས་སྟངས་དང་ཡང་མཐུན་གྱི་ཡོད་རེད་ཟེར་གོ། འཇིག་རྟེན་གྱི་གྲགས་པ་དང་ཡང་མཐུན་གྱི་ཡོད་རེད་ཟེར། འཇིག་རྟེན་གྱི་རྣམ་གཞག་དེ་ཚོ་དང་ཡང་མཐུན་བསྡད་ཡོད་རེད་ཟེར། ཐལ་འགྱུར་བའི་སྐད་ཆ་དེ། ད་དེ་མི་ཁོ་རང་ཁོ་རང་ཡང་ནོར་བསྡད་ཡོད་རེད་ཟེར། མི་དེ་ལ་ཡང་ནོར་བསྡད་ཡོད་རེད། མི་དེ་བཟང་པོ་ཡིན་པའི་ཆ་དེ་ལ་ནོར་བསྡད་ཡོད་རེད། ད་དེ་ཁ་ཐུག་ལ་ཡ་དེ་རེད། བྱས་ཙང་ད་སྐད་ཆ་དེ་ཧ་གོ་ཚར་སོང་ན། གནས་སྟངས་དེ་ཤེས་སོང་ན། སྐད་ཆ་དེ་ཐལ་འགྱུར་བའི་སྐད་ཆ་དེ་ཤེས་སོང་ན། ད་རང་གི་འཇུག་ཡུལ་ལ་འཁྲུལ་བའི་རིག་པ་དེ་ལོག་ཤེས་མཚན་ཉིད་རེད་གི་ཡོད་མ་རེད། ཐལ་འགྱུར་བའི་ལུགས་བྱས་ན་ག་རེ་བྱས་ནས་རེད་གི་ཡོད་མ་རེད་ཟེར་ན། དཔེར་ན་བུམ་པ་འཛིན་པའི་རྟོག་པ་ལྟ་བུ་དེ་འཇུག་ཡུལ་ལ་འཁྲུལ་བའི་རིག་པ་རེད་གོ། ག་ཟེར་ན། བུམ་པ་འཛིན་པའི་རྟོག་པ་ཁོ་རང་གི་འཇུག་ཡུལ་གཙོ་བོ་དེ་བུམ་པ་ཆགས་བསྡད་ཡོད་རེད། བུམ་པ་ལ་འཁྲུལ་གི་འདུག་བ། བུམ་པ་རང་ངོས་ནས་མེད་བཞིན་དུ་རང་ངོས་ནས་གྲུབ་པ་སྣང་འོང་དུས་བུམ་པ་རང་ངོས་ནས་གྲུབ་པ་སྣང་བའི་ཆ་ལ་ཡང་འཁྲུལ་གི་ཡོད་རེད། བུམ་པ་ལ་ཡང་འཁྲུལ་གི་ཡོད་རེད་བ། ཡིན་ན་ཡང་ངས་ད་ལྟ་ཞུ་ཡ་དེ་ཐལ་འགྱུར་ལུགས་བྱས་ན་བུམ་པ་རང་ངོས་ནས་གྲུབ་པ་དེ་ཁོའི་འཇུག་ཡུལ་མ་རེད་ད། བློ་དེ་གིས་བུམ་པ་རང་ངོས་ནས་གྲུབ་པ་སྣང་གི་རེད་མ་གཏོགས་བུམ་པ་རང་ངོས་ནས་གྲུབ་པ་འཛིན་གི་མ་རེད་ད། ཡིན་ན་ཡང་བུམ་པ་རང་ངོས་ནས་གྲུབ་པ་སྣང་དུས་བུམ་པ་རང་ངོས་ནས་གྲུབ་པ་ལ་ཡང་འཁྲུལ་ཡོད་རེད། བུམ་པ་ལ་ཡང་འཁྲུལ་ཡོད་དུས་བུམ་པ་ལ་འཁྲུལ་བ་ཡིན་ན་འཇུག་ཡུལ་ལ་འཁྲུལ་དགོས་ར། ག་རེ་ཟེར་ན་བུམ་པ་དེ་ཁོའི་འཇུག་ཡུལ་གཙོ་བོ་ཆགས་བསྡད་ཡོད་ར། དེ་ཡིན་དུས་ངས་ཁ་སང་ནས་ཞུ་བསྡད་ཡ་དེ། རང་གི་འཇུག་ཡུལ་ལ་འཁྲུལ་བའི་རིག་པ་དེ་ཐལ་འགྱུར་ལོག་ཤེས་རེད། ལོག་ཤེས་མཚན་ཉིད་རེད་གི་མ་རེད་ད་ལབ་དེ་གནད་འགག་དེ་རེད་ད། བུམ་པ་དེ་ད་ག་རང་ད་ག་རང་རེད། བུམ་པ་དེ་ཁོའི་འཇུག་ཡུལ་གཙོ་བོ་རེད། བུམ་པ་ལ་འཁྲུལ་གི་ཡོད་དུས་འཇུག་ཡུལ་གཙོ་བོ་ལ་འཁྲུལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། བུམ་པ་འཛིན་པའི་རྟོག་པ་ལྟ་བུ་དེ་འཇུག་ཡུལ་གཙོ་བོ་ལ་འཇུག་ཡུལ་ལ་འཁྲུལ་བའི་རིག་པ་ཆགས་ཀྱི་ཡོད་རེད། དེ་ན་ལོག་ཤེས་རེད་གི་མི་འདུག་བ་ཟེར་ད་དེ་རེད། འོང་དེ་བྱས་ད། ད་ག་རེ་བྱེད་དགོས་འདུག་ད་ཟེར་ཡ། བྱས་ཙང་། ཐལ་འགྱུར་བའི་ལུགས་ལ་ཆ་བཞག་བྱས་པ་ཡིན་ན་ནི་ངས་ཁ་སང་ཞུས་པ་ཡིན་པ། འཁྲུལ་རྒྱུའི་སྟོབས་ཀྱིས། འཁྲུལ་རྒྱུ་ཡི་སྟོབས་ཀྱིས། ཨ་ནི་རང་གི་འཇུག་ཡུལ་གཙོ་བོ་ཕྱིན་ཅི་ལོག་ཏུ་འཛིན་པ། ཕྱིན་ཅི་ལོག་ཏུ་འཛིན་ཟེར་དུས་ད་ནི་གང་ཅི་ཅིག་ལ་ཟེར་དགོས་པ་ཟེར་ན། དཔེར་ན་བུམ་འཛིན་རྟོག་པ་ལྟ་བུ་དེ་ཡིན་ན་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་མ་རེད། ག་རེ་འདུག་ཁོས་འཛིན་རྒྱུ་དེ་བུམ་པ་འཛིན་གྱི་ཡོད་རེད་མ་གཏོགས་ཁོས་འཛིན་རྒྱུ་དེ་གི་ནང་ལ་ཕྱིན་ཅི་ལོག་མི་འདུག་ཟེར་ད། ཁོས་འཛིན་ཡག་དེ་གི་ནང་ལ་ཕྱིན་ཅི་ལོག་ཡོད་མ་རེད་ཟེར་གི་བཀྲ་ཤིས་དོན་གྲུབ། བུམ་པ་འཛིན་པའི་རྟོག་པ་ལྟ་བུ་བྱས་ན་རྟོག་པ་དོན་མཐུན་གྱི་རིགས་དེ་གའི་དེ་ལ་ཁོ་རང་གི་འཛིན་རྒྱུ་དེ་གི་ནང་ལ་ཚང་མ་ག་སོགས་རེད། དངོས་ཡོད་གནས་སྟངས་རྐྱང་རྐྱང་རེད་ཟེར། འཛིན་རྒྱུ་དེ་གི་ནང་ལ། འཛིན་རྒྱུ་དེ་གི་ནང་ལ། སྣང་རྒྱུ་གི་ནང་ལ་དེ་ནི་དཔེ་དངོས་ཡོད་དང་མི་མཐུན་པ་དེ་འདྲ་ཡོད་རེད་ཟེར། འཛིན་རྒྱུ་དེ་གི་ནང་ལ་ག་རེ་ཡོད་རེད་ཟེར་ན་ཚང་མ། ང་ཚོ་དེ་རེད་ད། དངོས་པོའི་གནས་སྟངས་རྐྱང་རྐྱང་རེད་ད། 实际状况། དེ་འདྲ་ཡིན་ཙང་། ཕྱིན་ཅི་ལོག་ཏུ་འཛིན་ཟེར་ལབ་པ་ཡིན་པ། ཁ་སང་འཁྲུལ་རྒྱུ་གི་སྟོབས་ཀྱིས་ཕྱིན་ཅི་ལོག་ཏུ་འཛིན་ཟེར་དུས་ད་གིན་བུམ་པ་འཛིན་པའི་རྟོག་པ་ལྟ་བུ་བྱས་ན་ཕྱིན་ཅི་ལོག་ཏུ་འཛིན་གི་མ་རེད་པ། རེད་པ། མི་འཛིན་ག་ཟེར་ན་ཁོ་རང་འཛིན་རྒྱུ་དེ་དངོས་པོའི་གནས་ཚད་དེ་འཛིན་གྱི་ཡོད་རེད་པ། བུམ་པ་རང་ངོས་ནས་གྲུབ་པ་དེ་སྣང་གི་རེད་མ་གཏོགས་འཛིན་གི་མ་རེད་ཟེར་ནས་ཞུས་ཡིན་པ། འོ་དེ་རེད། རྒན་ལགས་དེ་འཁྲུལ་རྒྱུའི་དབང་གིས་རང་གི་འཇུག་ཡུལ་ཕྱིན་ཅི་ལོག་ཏུ་འཛིན་པ་གསུངས་པ་རེད། ད་ལྟ་དེ་མཚན་ཉིད་དེ། དེ་རེད་དེ་རེད་དེ་རེད། འཇུག་ཡུལ་རེད་པ་ལ་རེད་ཟེར་རེད་ཟེར། དེའི་རྒྱུ་མཚན་དེ་ག་ཟེར་ན་ཐལ་འགྱུར་བའི་ལུགས་གཞིར་བཟུང་བྱས་པ་ཡིན་ན་བློ་དོན་མཐུན་ཡོངས་རྫོགས་ཀྱི་འཛིན་རྒྱུ་དེ་ཡོད་དགོས་རེད། འཛིན་རྒྱུ་བ་དེ་ངེས་པར་དུ་ཡོད་དགོས་རེད། འཛིན་སྟངས་ཀྱི་ཡུལ་དེ་ངེས་པར་དུ་ཡོད་དགོས་རེད། འཛིན་རྒྱུ་བ་དེ་ཡོད་དགོས་རེད། 执着། དེའི་གི་ཡུལ་དེ་ངེས་པར་དུ་ཡོད་དགོས་རེད། དེ་འདྲ་ཡིན་ཙང་། ཕྱིན་ཅི་ལོག་ཏུ་འཛིན་ཡོད་མ་རེད། ཕྱིན་ཅི་ལོག་ཏུ་སྣང་ཡོད་རེད་མ་གཏོགས། དེ་ནས་ད་དེ་ལ་ག་རེ་ཟེར་དགོས་རེད། ད་གིན་ཞུས་པ་ནང་བཞིན་བྱས་ནས། འཁྲུལ་རྒྱུ་གི་སྟོབས་ཀྱིས་ཟེར་དགོས་ཡ་ཆོག་ར། འཁྲུལ་རྒྱུ་གི་སྟོབས་ཀྱིས་ཟེར་དགོས་ཡ་དེ་ག་རེ་ཟེར་ན་དཔེར་ན། ཐལ་འགྱུར་ལུགས་བཤད་བྱས་ན་ད། བོད་གོ་ཀོང་མི་སྡུག་པའི་ཏིང་ངེ་འཛིན། མི་སྡུག་པའི་ཏིང་ངེ་འཛིན་ལྟ་བུ་དེ་འཇུག་ཡུལ་ཕྱིན་ཅི་ལོག་ཏུ་འཛིན་པ་རེད། ད་འཁྲུལ་རྒྱུ་གི་སྟོབས་ཀྱིས་མ་ལབ་ན་ཟེར་གྱི་ད། ཐལ་འགྱུར་ལུགས་བཤད་བྱས་ན། འཇུག་ཡུལ་ཕྱིན་ཅི་ལོག་ཏུ་འཛིན་པ་རེད། འཛིན་ཡ་ག་ཟེར་ན། ས་གཞི་ཐམས་ཅད་སྐད་རིགས་ཀྱིས་མེད་པ་ལ་ཁོས་ཡོད་པ་འཛིན་གོ་ར། བློ་དེ་གིས། བློ་དེ་གི་འཛིན་སྟངས་ཡུལ་དེ། ས་གཞི་ཐམས་ཅད་སྐད་རིགས་གང་བ་དེ་རེད་བ། ཨ་ནི་འཇུག་ཡུལ་ཕྱིན་ཅི་ལོག་ཏུ་འཛིན་འདུག་བ། ཁོ་རང་མེད་ངེས་ཅིག་ལ་ཡོད་པ་འཛིན་འདུག་བ། འཇུག་ཡུལ་ཕྱིན་ཅི་ལོག་ཏུ་འཛིན་འདུག་བ། ཡིན་ན་ཡང་དེ་ལོག་ཤེས་མ་ཆགས་ག་ཟེར་ན་དེ་འཛིན་ཡ་དེ་འཁྲུལ་རྒྱུ་གི་སྟོབས་ཀྱིས་མ་རེད་བ། ཆེད་དུ་གཉེར་ནས་རེད་བ། ཆེད་མངགས་འཛིན་པ་རེད་བ། འཁྲུལ་རྒྱུ་གི་སྟོབས་ཀྱིས་མ་རེད་བ། དེ་ཡིན་དུས་སྐབས་ལ་མི་སྡུག་པའི་ཏིང་ངེ་འཛིན་ལྟ་བུ་དེ། འཇུག་ཡུལ་ཕྱིན་ཅི་ལོག་ཏུ་འཛིན་པ་རེད་དེ། ཡིན་ནའི་འཁྲུལ་རྒྱུའི་སྟོབས་ཀྱིས་མ་རེད། འཇུག་ཡུལ་ཕྱིན་ཅི་ལོག་ཏུ་ག་ནས་འཛིན་དགོས་ཟེར་ན། ས་གཞི་མཐོང་བྱེད་ཀྱི་སྐད་རིགས་ཀྱི་གོ་བ་དོན་དངོས་པོའི་གནས་ཚུལ་ལ་ཡོད་མ་རེད། ཁོས་ཡོད་པ་ཅིག་འཛིན་དུས་ཁོ་རང་གིས་དེ་ཡོད་པ་དེ་འཇུག་ཡུལ་གཙོ་བོ་ཡོད་ཆགས་བསྡད་ཡོད་རེད། ཁོས་འཛིན་ཡང་འཛིན་དགོས་རེད། འཇུག་ཡུལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། དེ་འཇུག་ཡུལ་གཙོ་བོ་ཆགས་བསྡད་ཁོས་འཛིན་གྱི་ཡོད་རེད། ཡིན་ན་ཡང་དེ་འཁྲུལ་རྒྱུའི་སྟོབས་ཀྱིས་མ་རེད་བ། དེ་འདྲ་ཡིན་ཙང་ལོག་ཤེས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུ་ཡ་གི་འཁྲུལ་རྒྱུའི་སྟོབས་ཀྱིས་རང་འཇུག་ཡུལ་ཕྱིན་ཅི་ལོག་ཏུ་འཛིན་པ་དེ་ཐལ་འགྱུར་ལུགས་ལོག་ཤེས་མཚན་ཉིད་བཞག་དགོས་གནད་འགག་དེ་དེ་རེད། དེ་ཆགས་བསྡད་ཡོད་རེད། འོ་དེ་རེད། ཡང་ད་དེ་འདྲའི་གཅིག་གི་ཐོག་ནས་ག་སོང་ང་ཚོ་ལོག་ཤེས་ཀྱི་ངོ་སྤྲོད་དེ་དེ་ཡིན། ད་དེ་ཡན་ཆད་དེ་ལོག་ཤེས་ཀྱི་ངོ་སྤྲོད་ཡིན་ད། ད་ལྟ་ན་ང་ཚོ་ག་སོ་རྟོག་པ་ལ་སྦྱར་ནས་བཤད་ཡོད་ནི་རྟོག་མེད་དེ་ཚོ་ལ་གཅིག་པ་རེད། འགྲོ་ལུགས་གཅིག་པ་རེད། རྟོག་མེད་དོན་མཐུན་དེ་ཚོ་གཅིག་པ་རེད། འགྲོ་ལུགས་གཅིག་པ་རེད་ཨང་། ཡ་ད་དེ་གི་ལོག་ཤེས་ཀྱི་ངོ་སྤྲོད་དེ་ཡིན་དེ་ཡན་ཆད་དེ། ད་དེ་འདྲའི་ཅིག་ནི་དགོངས་པ་བཞེས་ནས་ཨ་ནི་གྲུབ་མཐའ་སོ་སོ་དུ་སྦྱར་ནས་ཅིག་ཏོག་ཙམ་ཅིག་གོ་བ་ཅིག་ལེན་ཐུབ་པ་ཡིན་ན་དེ་ནི་དཔེ་ག་སོ་རེད། ང་ཚོ་ལོག་ཤེས་ཀྱི་ག་ས་ད་ང་ཚོ་ལོག་ཤེས་དེ་ག་ས་ད། ཁོ་དཔེ་གཙང་མ་གཙང་རྐྱང་ངོ་འཕྲོད་ཐུབ་པ་ཞིག་ཡོང་གི་རེད་ད། དེ་བོད་ཡིག་ཐོག་ནས་ག་འདྲ་ལབ་དགོས་རེད་ད། འཕྲོད་དེ་ལས་བྱེད། གྲུབ་མཐའ་སོ་སོ་དུ་སྦྱར་ནས་ཅིག་འགྲོ་ཐུབ་པ་ཡིན་ན་འདུག་སེ་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་དེ་དཔེ་མི་སྲིད་ཡག་པོ་ཡོད་རེད་བསམ། དེ་འདྲའི་ཅིག་བྱེད། དེ་ནས་ད་དབྱེ་བ་དེ་ཡིན་ད། ད་དེ་ལ་དབྱེ་ན། ད་འདི་ནི་མ་ལས་སླ་པོ་རེད། དེ་ལ་དབྱེ་ན་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས་བྱེད། འོ་ཡ། ད་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས། ད་ལོག་ཤེས་ཀྱི་དབྱེ་བ་དེ་ལ་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གོ་རུ་ཅིག་མ་གཏོགས་དེ་མ་ཡིན་པའི་གི་ལོག་ཤེས་ཀྱི་དབྱེ་བ་གསུམ་པ་ཞིག་ཡོད་མ་རེད་པ། རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས་རེད། ད་རྟོག་པ་ལོག་ཤེས་ཀྱི་མཚན་གཞི་དེ་ག་རེ་བཞག་ཡོད་རེད་ཟེར་ན། འདི་ནང་ལ་མཚན་གཞི་ག་རེ་བཞག་མཚན་གཞི་གཉིས་བཞག་ཡོད་རེད་པ། རྟོག་པ་ལོག་ཤེས་ཀྱི་མཚན་གཞི་གཉིས་རེད། གཅིག་དེ་རི་བོང་རྭ་འཛིན་པའི་རྟོག་པ་དེ་མཚན་གཞི་དང་པོ་དེ་རེད། གཉིས་པ་དེ་གང་ཟག་གི་བདག་འཛིན་པའི་རྟོག་པ་ལྟ་བུ་དེ་རེད། གང་ཟག་གི་བདག་འཛིན་ཡོད་རེད་པ། གང་ཟག་གི་བདག་འཛིན་ལྟ་བུ་དེ་ནི་ག་སོ་རེད། རྟོག་པ་ལོག་ཤེས་ཀྱི་དེ་ནི་མཚན་གཞི་ཆགས་བསྡད་ཡོད་རེད། འོ་ད་དེ་དང་པོ་རྟོག་པ་ལོག་ཤེས་ཀྱི་མཚན་གཞི་མི་འདྲ་གཉིས་བཞག་པ་རེད་ཨང་། ད་ནི་ག་སོ་རེད། རྟོག་པ་ལོག་ཤེས་ཀྱི་དེ་ནི་མཚན་གཞི་གཉིས་བཞག་ཡོད་རེད་པ། རིགས་མི་འདྲ་བ་གཉིས། དང་པོ་དེ་ང་ཚོ་ནང་བཞིན་ག་སོ་རེད། དེ་ནི་འཚོ་བའི་ནང་ལ་ཡོད་བསྡད་པའི། རེད་པ། ང་ཚོ་ག་སོ་རེད། ད་སེམས་ཅན་ཐ་མལ་པ་དེ་ཚོ་ཡི་ཉིན་རེའི་འཚོ་བའི་ནང་ལ་ངོས་འཛིན་བྱེད་ཐུབ་ཡག་གི་ལོག་ཤེས་དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ག་སོ་ན་ང་ཚོ་ད་ལུགས་དང་འབྲེལ་བ་ཡོད་པའི། གང་ཟག་གི་བདག་འཛིན་ཟེར་ཡོང་དུས་སྐབས་ལ། ང་ཚོ་ཡི་གེ་གཅིག་ལུགས་ཀྱི་སྤང་བྱ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་ལུགས་དང་འབྲེལ་བ་ཡོད་དེ་ངེས། ཨ་ནི་ལོག་ཤེས་ཀྱི་མཚན་གཞི་དེ་རེད། ད་དེ་དེ་འདྲ་ཟེར་ནས་དགོངས་པ་བཞེས་ན་འགྲིག་གི་རེད། མིན་ན་རི་བོང་རྭ་འཛིན་ལྟ་བུ་ལྟ་བུ་དེ་ཡིན་ན་ལོག་ཤེས་རགས་པ། རྟོག་པ་ལོག་ཤེས་རགས་པ་དང་། དེ་ནི་གང་ཟག་གི་བདག་འཛིན་ལྟ་བུ་ཅིག་ནི་རྟོག་པ་ལོག་ཤེས་ཕྲ་མོ། རྟོག་པ་ལོག་ཤེས་ཕྲ་མོ། འོ་དེ་འདྲའི་ཅིག་ལ་སོང་ན་བཏང་ན་རིགས་མི་འདྲ་བ་གཉིས་སོང་ན་བཏང་ན། ད་དེ་ནང་ལ་མཚན་གཞི་དེ་གཉིས་བཞག་པ་དེ་གི་ཨ་ནི་གཞན་དུ་གཞན་རེད་ད། ད་རྟོག་པ་ལོག་ཤེས་གཞན་པ་ཡོད་རྫོགས། དེ་ནང་ལ་དེ་ནི་དཔེ་ག་སོ་སོ་སོ་གི་དེ་ནི་ངོས་འཛིན་བྱེད་ཐུབ་པ་བྱེད་དགོས་རེད། འོ་དེ་ཞུ་ཡིན། ད་དེ་གཉིས་ཀྱི་ཐོག་ནས་ཨ་ནི་ག་ས། རྟོག་པ་ལོག་ཤེས་ཕྲ་རགས་གཉིས་བཞག་པ་དེ་གི་ཐོག་ནས་ཨ་ནི་རྟོག་པ་ལོག་ཤེས་གཞན་དུ་གཞན་ལ་ཡང་ད་དུང་མཚན་གཞི་མང་པོ་མང་པོ་ད་སོ་སོ་གི་བཙལ་རོགས་ཞེས་ཟེར། དེ་རེད། དཔེ་ཆ་བཞག་ནས་ཞུས་པ་ཡིན་ན། ག་སོ་རེད། ང་ཚོ་སྒྲ་རྟག་འཛིན་ཟེར་ཡག་སོགས་འདྲ་བོ་ཡོད་རེད་པ། སྒྲ་རྟག་འཛིན། ཨ་ནི་གྲུབ་མཐའ་འོག་མའི་བྱས་ན་ཆོས་ཀྱི་བདག་འཛིན་ཟེར་ཡག་འདྲ་བོ་དེ་ཚོ། ད་གིན་རྟོག་པ་ལོག་ཤེས་ཕྲ་མོ་ཁུར་འགྲོ་གི་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་ཨ་ནི་ད་གིན་ག་སོ་རེད། ཡོད། དེ་མ་ཡིན་པའི་གོས་སྔོན་མོ་འཛིན་པའི་རྟོག་པ་ཟེར་ཡག་སོགས་འདྲ་བོ། ཨ་ནི་རེད་པ། ཨ་ནི་ཅིག་དེ་གས་དེ་ཨ་ནི་རྟོག་པ་ལོག་ཤེས་རགས་པའི་ཁུལ་དུ་འགྲོ་གི་ཡོད་རེད། ད་དེ་འདྲའི་བྱས་ནས་ཨ་ནི་སོ་སོ་གི་མཚན་གཞི་མང་པོ་མང་པོ་དགོངས་པ་བཞེས་ཐུབ་ན་ཨ་ནི་སྣང་དག་ཡོད་མ་རེད། ཡག་པོ་ཆགས་ཀྱི་རེད། ཆོས་ཀྱི་བདག་འཛིན་ཟེར་གྱི་ད། ཆོས་ཀྱི་བདག་འཛིན་དང་ཨ་ནི་སྒྲ་རྟག་འཛིན་ཟེར་ཡག་འདྲ་བོ་དེ་ཚོ་ད་ཕྲ་མོའི་ཁུལ་དུ་རེད་པ། ད་དེ་དང་པོ་དེ་བཤད། ད་གཉིས་པ་དེ་ཡིན་ད། ད་གཉིས་པ་དེ། གཉིས་པ་ཟེར་ཡ་དེ་དེ་རེད་ད། ད་གཉིས་པ་ཟེར་ཡ་དེ་རྟོག་མེད་ལོག་ཤེས་དེ་རེད་ད། ད་རྟོག་མེད་ལོག་ཤེས་དེ་ལ་དང་པོ་དབྱེ་བ་གཉིས་ཕྱེ་དགོས་རེད་ཟེར་གི་བཀྲ་ཤིས་དེ་འདི་ནི་ནོར་མ་འགྲོ་ཨ། ད་རྟོག་པ་ལོག་ཤེས་ལ་དབྱེ་བ་ཟེར་ནས་ཕྱེ་གི་ཡོད་མ་རེད། རྟོག་མེད་ལོག་ཤེས་ལ་ད་དབྱེ་བ་གཉིས་སླེབས་ཀྱི་རེད། རྟོག་མེད་ལོག་ཤེས་ལ་དབྱེ་བ་གཉིས་དེ་ག་རེ་ཆགས་ཀྱི་རེད་ཟེར་ན། རྟོག་མེད་ལོག་ཤེས་སླེབས་འོང་དུས་སྐབས་ལ་དབང་ཤེས་ངོ་བོར་བྱས་པའི་རྟོག་མེད་ལོག་ཤེས་གཅིག་དང་ཡིད་ཤེས་ངོ་བོར་བྱས་པའི་རྟོག་མེད་ལོག་ཤེས་གཅིག་གཉིས་སླེབས་ཀྱི་རེད་པ། ད་གིན་རྟོག་པ་ལ་དེ་འདྲ་ཡོད་མ་རེད་པ། ག་རེ་ཟེར་ན་རྟོག་པ་ཡོངས་རྫོགས་ཡིད་ཤེས་རེད་པ། དེ་ཡིན་དུས་སྐབས་ལ་ཁོ་རང་རྟོག་པ་ལོག་ཤེས་ཀྱི་མ་མཚན་གཞི་མ་བཞག་ནས་འགྲོ་ཡ་དེ་མ་གཏོགས་རྟོག་པ་ལོག་ཤེས་ལ་རིགས་མི་འདྲ་བའི་དབྱེ་བ་ཟེར་ཡ་དེ་འདྲ་གི་བཤད་རྒྱུ་ཡོད་མ་རེད། ད་རྟོག་མེད་ལོག་ཤེས་སྐོར་ལ་སླེབས་འོང་དུས་སྐབས་ལ་རྟོག་མེད་ལོག་ཤེས་དེ་ལ་དབང་ཤེས་ངོ་བོར་བྱས་པའི་རྟོག་མེད་ལོག་ཤེས་གཅིག་དང་ཡིད་ཤེས་ངོ་བོར་བྱས་པའི་རྟོག་མེད་ལོག་ཤེས་གཅིག་གཉིས་སླེབས་དགོས་རེད། དེ་ཐུགས་ལ་བཞག་རོགས་གྱིས་གསུངས། དེ་སྐོར་འདུག་གཉིས་པ་ལ། དབང་ཤེས་སུ་བྱས་པའི་དེ་དང་ཡིད་ཤེས་སུ་བྱས་པའི་དེ་གཉིས་ལས་ཟེར་བ་དེ་རེད། དབྱེ་བ་དེ། དེ་ནས་ད་དང་པོ་དབང་ཤེས་ངོ་བོར་བྱས་པའི་རྟོག་མེད་ལོག་ཤེས་དེ་ཚོ་ལས་སླ་བ་རེད་དོ། དབང་ཤེས་ངོ་བོར་བྱས་པའི་རྟོག་མེད་ལོག་ཤེས་འདྲ་བོ་དེར་ཆ་བཞག་ནས་བཤད་པ་ཡིན་ན། དབང་ཤེས་ངོ་བོར་བྱས་པའི་རྟོག་མེད་ལོག་ཤེས་དེ་ལ་འདི་ལྟར་ཞིག་འགྲོ་སྒོ་ལྔའི་རྣམ་ཤེས་ཆ་ཚང་བཞག་ཆོག་གི་རེད། དབང་ཤེས་ངོ་བོར་བྱས་པའི་རྟོག་མེད་ལོག་ཤེས་ལ་མིག་ཤེས་སུ་བྱས་པའི་རྟོག་མེད་ལོག་ཤེས། རྣ་ཤེས་སུ་བྱས་པའི་རྟོག་མེད་ལོག་ཤེས། སྣ་ཤེས་ལྕེ་ཤེས་ལུས་ཤེས་ཆ་ཚང་བཞག་ཆོག་གི་རེད། དེ་ཡིན་དུས་སྐབས་ལ་ལོག་ཤེས་ལྔ་ཀ་བཞག་ཆོག་གི་རེད་ཟེར། དཔེ་འདྲ་བོ་ཆ་བཞག་ན་ཞུས་པ་ཡིན་ན། ཟླ་བ་གཉིས་སྣང་གི་དབང་ཤེས་བཞག་འདུག་འདི་ནང་ལ། འདི་ནང་མཚན་གཞི་ག་རེ་བཞག་འདུག་ཟླ་བ་གཉིས་སྣང་གི་དབང་ཤེས་དང་གང་རུང་སྔོན་པོ་སྣང་བའི་དབང་ཤེས་ལྟ་བུ་དང་པོ། དེ་མིག་ཤེས་རེད་བཞག་རེད་ད། ཟླ་བ་གཉིས་སྣང་གི་དབང་ཤེས་ཟེར་དུས་སྐབས་ལ་ཟླ་གཅིག་ཟླ་གཉིས་སྣང་བའི་དབང་ཤེས་ཅིག་ཡོད་རེད་བ། ཟླ་བ་གཉིས་སྣང་གི་དབང་ཤེས། ཟླ་བ་གཅིག་ཟླ་བ་གཉིས་ཡིན་པ་སྣང་བའི་དབང་ཤེས་དེ་འདྲ་སྐྱེ་རྒྱུ་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། གང་རུང་སྔོན་པོ་སྣང་བའི་དབང་ཤེས་ཟེར་ཡོང་དུས་སྐབས་ལ་ད་ཅིག་ནད་དང་དེ་འདྲའི་གི་ཐོག་ནས་ཨ་ནི་གང་རུང་སྔོན་པོ་དང་གང་རུང་སེར་པོ་དེ་འདྲ་མཐོང་རྒྱུ་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་དབང་ཤེས་ལྟ་བུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མིག་ཤེས་ངོ་བོར་བྱས་པའི་རྟོག་མེད་ལོག་ཤེས་དེ་རེད། དཔེར་ན། ཟླ་བ་གཉིས་སྣང་གི་དབང་ཤེས་ཅིག་ཡོད་རེད། ཟླ་བ་གཉིས་སྣང་གི་དབང་ཤེས་ལྟ་བུ་དེ་ག་འདྲས་སེ་ཡོང་གི་རེད། ཟླ་བ་གཉིས་སྣང་གི་དབང་ཤེས་དེ་ག་འདྲས་ཡོང་གི་རེད་ཟེར་ན། དཔེ་ཆ་འགའ་ཤས་ནང་ལ་བྱས་པ་ཡིན་ན་ག་རེ་གསུངས་ཟེར་ན། མིག་མཛུབ་མོ་གིས་བཙུམ་ཡོང་དུས། དཔེར་ན་སོ་སོ་གི་མིག་རིལ་ཅིག་ཡོད་རེད། ཟླ་བ་གཅིག་ལ་ཡར་ལྟ་བསྡད་དུས་ཙང་ནས་མིག་རིལ་རིལ་དེ་ཕར་མཛུབ་མོ་གིས་བཙུམ་ཡོང་དུས་སྐབས་ལ་གཅིག་ཟླ་བ་གཅིག་ཡོད་ས་དེ་ལ་གཉིས་སྣང་ཡ་དེ་འདྲས། ཅ་ལག་གཉིས་སྣང་ཡ་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་ཆགས་ཀྱི་ཡོད་པ་དང་། ཡང་དཔེ་ཆ་འགའ་ཤས་ཀྱི་ནང་ལ་ག་རེ་ཡོད། ད་དཔེ་ཆ་ཟེར་ན་མི་འདུག་དེ་རིང་སང་ཉིན། དེང་རབས་ཀྱི་ང་ཚོ་རེད་བ། དེང་རབས་ཀྱི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ག་ཟེར་ན་ཅིག་མགོ་འདྲ་བོ་དེ་འདྲ་བརྡབས་ནས་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཅིག་མོ་ཊ་གི་སྐྱོན་ཤོར་ནས་མགོ་བརྡབ་ཡག་གི་བཟོ་འདྲ་བོ་དང་མགོ་འདྲ་བོ་དེ་འདྲས་པའི་རྩིག་པ་དང་དེ་འདྲས་ཤུགས་ཆེན་པོ་བརྡབས་ནས་ཀླད་པ་ལ་ལྕེ་སོ་བྱས་དེ་ག་ལ། དེ་འདྲས་ཀྱི་མིག་རིལ་དེ་ཚོ་གང་ང་ཚོ་ཅ་ལག་གཅིག་ཡོད་ས་དེར་གཉིས་གསུམ་དེ་འདྲས་མཐོང་ཡོང་གི་ཆགས་འགྲོ་ད་གོ། འོ་དེ་འདྲས་མིག་ཤེས་དེ་འདྲས་མཐོང་ཡོང་གི་དེ་འདྲས་པའི་ད། ནང་ལོགས་རྩ་ལ་སྐྱོན་སོང་དེ་ག་དེ་འདྲས་ཆགས་ཡོད་རེད། དེ་དེ་རིང་སང་ཉིན་སྐད་ཆ་རེད་ད། སྔོན་མའི་སྐད་ཆ་བཤད་པ་ནང་བཞིན་བྱས་ན་གཞུང་ལུགས་རྙིང་པ་དེ་ཚོ་ནང་ལ་བྱས་ན། ང་ཚོ་མིག་རིལ་རིལ་དེ་མཛུབ་མོ་གི་ཕར་བཙུམ་ཡོང་དུས་སྐབས་ལ་ཟླ་བ་གཅིག་དང་ཟླ་བ་གཉིས་སྣང་གི་རེད། དེ་འདྲས་གསུངས་ཡོད་རེད། ད་གང་ལྟར་ཀྱང་ཟླ་བ་གཅིག་ཟླ་བ་གཉིས་ཡིན་པ་ལ་འཁྲུལ་བསྡད་མཁན་གྱི་དབང་ཤེས་དེ་སྐྱེ་རྒྱུ་ཡོད་རེད་ཟེར། དེ་ནས་ག་སོ་ད། རྣམ་དབྱེ་བཞི་པ། རྣམ་དབྱེ་བཞི་པ་འདྲ་བོ་ཅིག་ཡིན་ན་ང་ཚོ་བྲག་ཆ་སྒྲ་འཛིན་པའི་དབང་ཤེས་ཆགས་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་བྲག་ཆ་ཟེར་དུས་སྐབས་ལ། ལུང་པ་གཅིག་ནང་ལ་ཕར་སྐད་ཤུགས་ཆེན་པོ་ཞིག་བརྒྱབ་པ་ཡིན་ན། ལུང་པའི་སྐད་དེ་ཕ་གི་བྲག་ཕུག་འདྲ་བོ་དང་གཅིག་ལ་བརྡབས་ནས་ཚུར་གྲགས་ཡོད་ཞིག་འདུག་བ། ཚུར་གྲགས་ཡོང་ཡ་དེ་མི་དེའི་སྐད་དངོས་གནས་རེད་ཟེར་དེ་འདྲས་ཀྱི་སྣང་འགྲོ་ཡོད་རེད་བ། དངོས་གནས་བྱས་ན་མི་དེའི་སྐད་དངོས་གནས་དེ་མ་རེད་བ། ཕ་གི་ཚུར་བརྡབས་བསྡད་ཡ་དེ། ཡང་ང་ཚོ་དེ་རིང་སང་ཉིན་བྱས་ན་དེ་འདྲས་བྱ་དགོས་ཡ་མི་འདུག་བ། དཔེར་ན་ཆ་བཞག་ན་སྒྲ་འཇུག་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཅིག་ད་ལྟ་ང་ཚོ་གློག་བརྙན་དང་ཡང་མིན་ན་སྒྲ་ལྡན་འཕྲུལ་འཁོར་དེ་ཚོ་ནང་ལ་གྲགས་བསྡད་ཡ་གི་སྐད་དེ། ཨ་ནི་ཁོ་ག་ཟེར་དགོས་རེད། སྐད་གཙང་མ་ཅིག་ནས་བཏང་འོང་དུས་སྐབས་ལ་ཨོ་དངོས་གནས་མི་དེ་ནང་ལོགས་ཡོད་ས་རེད། མི་དེ་སྐད་གྲག་གི་འདུག་ཟེར་ཡ་དེ་འདྲས་ནོར་བསྡད་ཡ་དེ་འདྲས། དངོས་གནས་བྱས་ན་དེ་ཁོ་རང་གི་སྐད་དངོས་གནས་མ་རེད་བ། དེ་ཁོ་སྐད་དེ་ཕ་གི་སྒྲ་ལྡན་འཕྲུལ་འཁོར་ནས་བླུགས་བཞག་འདུག་སྐད་དེ་རེད་མ་གཏོགས་དེ་འདྲས་ཡང་ག་ས་ད་ཉན་ཤེས། རྣ་ཤེས་ལོག་ཤེས་དེ་འདྲས་སྐྱེ་རྒྱུ་ཡོད་རེད། ད་ཨ་ནི་ལྷག་མ་དེ་གས་དེ་སོ་སོ་བཙལ་ཤོག་ཨ། ད་རིང་ངས་གཉིས་མ་གཏོགས་བཞག་མེད་ད། ཨ་ནི་སྣ་ཡི་ཤེས་པ་དང་ལྕེ་ཡི་ཤེས་པ་དང་ལུས་ཀྱི་ཤེས་པ་དེ་ཚོ་ལོག་ཤེས་དེ་ཚོ་སོ་སོ་བཙལ་རོགས་བྱེད་དེ་རག་གི་རེད། དེ་ཞུ་ཡ་གཅིག་དང་། ད་ཡིད་ཤེས་ཀྱི་ངོ་བོར་བྱས་པའི། རྟོག་མེད་ཡིད་ཤེས་ཀྱི་ངོ་བོར་བྱས་པའི་ལོག་ཤེས་དེ་ག་རེ་བཞག་དགོས་རེད། རྟོག་མེད་ཡིད་ཤེས་ཀྱི་ངོ་བོར་བྱས་པའི་ལོག་ཤེས་དེ་ག་རེ་བཞག་དགོས་ཟེར་ན། འདི་ནི་ག་རེ་བཞག་ཟེར་ན། སྔོན་པོ་གསལ་བར་སྣང་བའི་དེ་ནི་རྨི་ལམ་གྱི་ཤེས་པ། སྔོན་པོ་གསལ་བར་སྣང་བའི་རྨི་ལམ་གྱི་ཤེས་པ་ཟེར་དུས་སྐབས་ལ་དེ་ཡང་ནོར་གི་ཡོད་རེད། རྒན་བཀྲ་ཤིས་དོན་གྲུབ། སྔོན་པོ་གསལ་བར་སྣང་བའི་རྨི་ལམ་གྱི་ཤེས་པ་ཟེར་དུས་སྐབས་ལ། ག་རེ་ཟེར་དགོས་རེད། ཁྱེད་རང་གིས་དེ་ན་བསྡད་དེ་ན་ཡོད་མེད་མི་ཤེས། ངས་དེ་ན་ག་རེ་ཡོད་རེད་ཟེར་ན། སྔོན་པོར་གསལ་བར་སྣང་བའི་རྨི་ལམ་གྱི་ཤེས་པ་ལ་ཡོད། སྔོན་པོར་ར་ཅིག་ཡོད་རེད། སྔོན་པོར་གསལ་བར་སྣང་བའི་རྨི་ལམ་གྱི་ཤེས་པ་ཟེར་དུས་སྐབས་ལ་དེ་ར་དེ་ག་རེ་ཟེར་ན། རྨི་ལམ་གྱི་སྔོན་པོ་དེ་སྔོན་པོ་དངོས་གནས་ཡིན་པ་གསལ་བར་སྣང་བའི་ཤེས་པ་དེ་རེད། སྔོན་པོར་ཟེར་དུས་ར་དེ་ག་རེ། ག་རེ་སྔོན་པོ་ཡིན་པ། ག་རེ་སྔོན་པོ་གསལ་བར་སྣང་བ། སྔོན་པོར་སྣང་ཟེར་དུས་མཚན་གཞི་གཞན་པ་ཅིག་ཆོས་གཞན་པ་ཅིག་སྔོན་པོ་ཡིན་པ་སྣང་བ་དེར་གོ་དགོས་རེད། སྔོན་པོར་གསལ་བར་སྣང་བའི་རྨི་ལམ་གྱི་ཤེས་པ་ཟེར་དུས་སྐབས་ལ་དེ་རྨི་ལམ་གྱི་སྔོན་པོ་དེ་སྔོན་པོ་དངོས་གནས་ཡིན་པ་གསལ་བར་སྣང་བའི་དེ། དེ་འདྲའི་གི་རྟོག་མེད་ལོག་ཤེས་སྐྱེ་རྒྱུ་ཡོད་རེད། རྨི་ལམ་ནང་ལ། འོ་ད་དེ་རྟོག་མེད་ལོག་ཤེས་ལྟ་བུ་དེ་ཡིད་ཤེས་རྟོག་མེད་ངོ་བོར་བྱས་པའི་དེ་ནི་ལོག་ཤེས་རེད། ད་ལྟ་དེ་ངས་དེ་ཞུ་དགོས་ག་རེ་ཟེར་ན་དེ་མང་པོ་གི་ནོར་འགྲོ་གི་འདུག་ཨ། སྔོན་པོ་གསལ་བར་སྣང་བ་ཡིན་ན་དེ་ནི་སྔོན་པོ་ཡོད་རེད་བ། ཨ་ནི་སྔོན་པོ་ཟེར་མཁན་དེ་ཡོད་རེད་བ། ཡོད་དུས་དེ་གསལ་བ་སྣང་མཁན་དེ་ལོག་ཤེས་གང་ཅི་ཆགས་ཀྱི་རེད་ཟེར་དོགས་པ་དེ་སླེབས་ཀྱི་ཡོད་རེད། བྱས་ཙང་དེ་སླེབས་ཀྱི་ཡོད་དུས་སྐབས་ལ་སྔོན་པོར་ཟེར་ཡོང་དུས་སྐབས་ལ་གཞན་པ་གཅིག་སྔོན་པོ་ཡིན་པ་སྣང་བ་ལ་གོ་དགོས་རེད། རྨི་ལམ་གྱི་སྔོན་པོ། རྨི་ལམ་ནང་ལ་སྔོན་པོ་ཞིག་བཏང་། དེ་སྔོན་པོ་རེད་དྲན་ན་དེ་སྔོན་པོ་མ་རེད་བ། དེ་ཡིན་དུས་རྨི་ལམ་གྱི་སྔོན་པོ་དེ་སྔོན་པོར་ཡིན་པ་སྣང་བ་དེ་ར་གི་ཚིག་གི་ནུས་པ་དེ་དེ་ཡོད་རེད། ད་དེ་རྒྱ་ཡིག་ཐོག་སླེབས་ཐུབ་ཀྱི་ཡིན་མིན་ཧ་གོ་མ་སོང་། དེ་ཡོད་དེ་ཡོད་རེད། དེ་ཡིན་དུས་སྐབས་ལ་འདི། སྔོན་པོར་གསལ་བ་སྣང་བའི་རྨི་ལམ་གྱི་ཤེས་པ་ཟེར་ཡའི་སྐད་ཆ་དེ། དངོས་གནས་དྲང་གནས་ཀྱི་དོན་དངོས་པོའི་གནས་ཚུལ་ལ་ཡོད་བསྡད་པའི་སྔོན་པོ་ཅིག་ཡིན་ན་དེ་གསལ་བ་སྣང་མཁན་དེ་བློ་དོན་དུ་ཆགས་ཀྱི་རེད་མ་གཏོགས་ལོག་ཤེས་ཆགས་ཀྱི་མ་རེད། དེ་མ་རེད། སྔོན་པོར་ཟེར་ཡོང་དུས་གཞན་པ་ཅིག་རྨི་ལམ་གྱི་སྔོན་པོ་དེ་སྔོན་པོ་མཚན་ཉིད་པ་ཡིན་པ་གསལ་བ་སྣང་མཁན་གྱི་ཤེས་པ་དེ་ལ་གོ་དགོས་རེད། དེ་ཡིན་ན་ལོག་ཤེས་ཆགས་འགྲོ་གི་རེད་བ། ད་འདི་ཁ་ཅིག་ཞུ་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་གཅིག་ལ། སྤྱིར་བཏང་གི་རྨི་ལམ་གྱི་ཤེས་པ་ཟེར་ཡ་དེ་ལ་རྟོག་པ་རྟོག་མེད་གཉིས་ཀ་ཡོད་རེད། རྨི་ལམ་གྱི་ཤེས་པ་དེ་ལ་རྟོག་པའི་ངོ་བོ་གཅིག་པའི་རྨི་ལམ་གྱི་ཤེས་པ་ཡོད་རེད། རྟོག་མེད་ངོ་བོ་གཅིག་པའི་རྨི་ལམ་གྱི་ཤེས་པ་ཡོད་རེད། ཡིན་ན་ཡང་ད་རེས་འདི་རྟོག་མེད་ལ་གོ་དགོས་ཡ་ག་རེ་ཟེར་ན། ཨ་ནི་སྔོན་པོར་གསལ་བ་སྣང་བ་ཟེར་དུས་གསལ་བ་སྣང་ཟེར་དུས་སྐབས་ལ་དོན་སྤྱི་དང་མ་འདྲེས་པ་སྣང་བ་དེ་རེད་བ། བྱས་ཙང་གསལ་བ་སྣང་ཟེར་ཡ་དེ་གི་ཚིག་དེ་གི་ཐོག་ནས་རྟོག་མེད་ཡིན་པ་དེ་གོ་དགོས་རེད། རྟོག་པ་ལ་དོན་སྤྱི་གི་རྗེས་ནས་སྣང་དགོས་དུས་སྐབས་ལ་གསལ་བར་སྣང་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་སྐབས་ལ་རྟོག་མེད་ངོ་བོ་གཅིག་པའི་དེ་ནི་རྨི་ལམ་གྱི་ཤེས་པ་ཡིན་པ་དེ་དེའི་ཐོག་ནས་གོ་དགོས་རེད། སྤྱིར་ན་རྨི་ལམ་གྱི་ཤེས་པ་ལ་རྟོག་པ་རྟོག་མེད་གཉིས་ཀ་བཞག་ཆོག་གི་རེད། དེ་ནས་ད་ད་རིང་འདི་ཁ་ཐུག་དེ་ལ་རྒན་བཀྲ་ཤིས་དོན་གྲུབ་ཞུ་ཡ་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་རྟོག་མེད་ལོག་ཤེས། ཡིད་ཤེས་ཀྱི་ངོ་བོ་གཅིག་པའི་རྟོག་མེད་ལོག་ཤེས་ཀྱི་མཚན་གཞི་དེ་དཔེ་རག་ཁག་པོ་ཡོད་རེད། དཔེ་མ་སྲིད་ཀྱི་རག་ཁག་པོ་ཡོད་རེད། དཀོན་པོ་ཞེ་པོ་ཡོད་རེད། དང་པོ་ཁྱོད་རང་ཚོར་དེ་ཐུགས་ལ་ཅིག་བཞག་རོགས་གྱིས། ད་ངས་སྔོན་མ་དེ་ནི་ཡིད་ཤེས་ངོ་བོ་གཅིག་པའི་རྟོག་མེད་ལོག་ཤེས་ལ་མཚན་གཞི་མང་པོ་བསམ་བློ་བཏང་མྱོང་། མང་པོ་བསམ་བློ་བཏང་མྱོང་། ད་ད་ནི་ངས་རག་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། ག་སོགས་རེད། ད་ལྟ། ངས་ད་ལྟ་དེ་འོག་ལ་སྐད་ཆ་བཤད་ཡ་གི་དེ། ཡིད་ཤེས་ཀྱི་ངོ་བོ་གཅིག་པའི་རྟོག་མེད་ལོག་ཤེས་ཀྱི་མཚན་གཞི་ཡོད་ར། དོ་ནི་བློ་རིག་གི་དཔེ་ཆ་ནང་ལ་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་སོ་སོ་བསམ་བློ་གཏོང་ནས་དེ་འདྲའི་མཚན་གཞི་མང་པོ་རག་གི་རེད། དེ་ག་རེ་རེད་ཟེར་ན་དཔེར་ན་འདི་འདྲ་ཡོད་རེད། དགེ་བཀྲ་ཤིས་དོན་གྲུབ། དཔེར་ན་ང་ཚོ་ཁ་སང་སྔོན་མ། བློ་རིག་དང་པོ་འགོ་ཚུགས་དུས་དེ་ཡིན་པ། དཔེར་ན། གཟུགས་འཛིན་དབང་མངོན་སྐྱེས་པའི་མཇུག་ཐོགས་དེ་མ་ཐག་ལ་དཔེར་ན་ད་རང་རྒྱུད་པ་མན་ཆད་བྱས་ན། གཟུགས་འཛིན་དབང་མངོན་སྐྱེས་པའི་གི་མཇུག་ཐོགས། གཟུགས་འཛིན་དབང་མངོན་སྐྱེས་པའི་མཇུག་ཐོགས་དེ་མ་ཐག་ཏུ་གཟུགས་འཛིན་རྟོག་པ་དང་གཟུགས་འཛིན་དབང་མངོན་གྱི་བར་མཚམས་ལ་དེ་ལ། ཨ་ནི་གཟུགས་འཛིན་པའི་དུས་མཐའི་སྐད་ཅིག་མའི་ངོ་བོ་གཅིག་པའི་འདི་ལྟའི་ཡིད་མངོན་སྐྱེ་གི་ཡོད་ཨ། ད་འདི་ལྟའི་ཡིད་མངོན་སྐྱེ་གི་ཡོད་དུས་ཆ་ཚང་ལ་དེ་དང་གཅིག་པ་གཅིག་རྐྱང་རེད། དཔེར་ན་གོ་རིམ་སྔོན་པོ་ནས་ཡང་དབང་ཤེས་སྐྱེ། གོ་རིམ་སྔོན་པོ་ནས་ཡང་དབང་ཤེས་ཀྱི་མཇུག་ཐོགས་དེ་ལ་གོ་རིམ་སྔོན་པོ་དྲན་པའི་དྲན་ཤེས་མ་སྐྱེས་པའི་བར་མཚམས་ལ་དེ་ལ། དྲན་པའི་བློ་མ་སྐྱེས་པའི་བར་མཚམས་ལ་དེ་ལ། དྲན་པའི་རྟོག་པ་མ་སྐྱེས་པའི་བར་མཚམས་ལ་དེ་ལ། གོ་རིམ་སྔོན་པོ་འཛིན་པའི་གི་དེ་ནི་བས། རྟོག་མེད་ཡིད་ཤེས་ངོ་བོ་གཅིག་པའི་དུས་མཐའི་སྐད་ཅིག་མ་གཅིག་སྐྱེ་གི་ཡོད་རེད་དེ། འདི་ལྟའི་ཡིད་མངོན་མ་རེད་ད། ཁོ་ཡིད་མངོན་མ་རེད་ད། ཡིན་ན་འགྲོ་ལྡོག་གཅིག་པ་རེད། གཅིག་པ་རེད། དཔེར་ན། གཟུགས་འཛིན་དབང་མངོན་སྐྱེས་པའི་མཇུག་ཐོགས་དེ་ལ། གཟུགས་དྲན་པའི་དྲན་ཤེས་མ་སྐྱེས་པའི་བར་མཚམས་ལ་དེ་ལ་གཟུགས་འཛིན་པའི་ཡིད་མངོན་སྐད་ཅིག་གཟུགས་འཛིན་པའི་ཡིད་མངོན་སྐད་ཅིག་མ་དུས་མཐའི་སྐད་ཅིག་མའི་ངོ་བོ་གཅིག་པའི་ཡིད་མངོན་ཅིག་སྐྱེ་གི་ཡོད་ན་ག་ཅི་རེད། ལོག་ཤེས་མ་སྐྱེ་རེད། སྐྱེ་གི་ཡོད་རེད་དེ། ཁོ་ཡིད་མངོན་ཡིན་མ་ཡིན་གནས་ཚུལ་ལོགས་ཀ་རེད། ཡིད་མངོན་མ་རེད། རེད་བ། མངོན་སུམ་མ་རེད་མ་གཏོགས་སྐྱེ་སྟངས་གཅིག་པ་རེད། ཁོ་གོ་རིམ་སྔོན་པོ་ནས་དབང་ཤེས་སྐྱེ། དབང་ཤེས་རྒྱུན་རིང་དུ་ག་ཚོད་སྐྱེ་གི་ཡོད་ན་དེ་འགགས་པའི་མཇུག་ཐོགས་དེ་མ་ཐག་ལ། ཨ་ནི་གོ་རིམ་སྔོན་པོ་འཛིན་པའི་རྟོག་པ་མ་སྐྱེས་པའི། དེ་དྲན་ཤེས་ཀྱི་རྟོག་པ་མ་སྐྱེས་པའི་བར་མཚམས་ལ་དེ་ལ་ཨ་ནི་གོ་རིམ་སྔོན་པོ་སྣང་བའི་གི་དེ་ནི་ཡིད་ཤེས་རྟོག་མེད། ཨ་ནི་དུས་མཐའི་སྐད་ཅིག་མའི་ངོ་བོ་གཅིག་པའི་ཡིད་ཤེས་རྟོག་མེད་ཅིག་སྐྱེ་གི་ཡོད་རེད། འོ་ད་དེ། ཨ་ནི་དཔེ་ག་རེ་ཟེར་ད། ཨ་ནི་ཡིད་ཤེས་ཀྱི་ངོ་བོ་གཅིག་པའི་རྟོག་མེད་ལོག་ཤེས་ཀྱི་མཚན་གཞི་ཡག་ཤོས་དེ་རེད། རང་རྒྱུད་པ་མན་ཆད་བྱས་ན། ད་དེ་ལ་དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། མིག་ཤེས་ལ་ཡོད་པ་ནང་བཞིན་རྣ་ཤེས་ལ་ཡོད་རེད། ལོག་ཤེས་ལ། རྣ་ཤེས་ལོག་ཤེས་ཀྱིས་དྲངས་པ་དེ་ལ་ཡོད་རེད། ལྕེ་ཤེས་ལ་ཡོད་རེད། ལུས་ཤེས་ལ། སྒོ་ལྔའི་རྣམ་ཤེས་ཀྱི་ལོག་ཤེས་ཚང་མས་དྲངས་པའི་རྟོག་མེད་ཡིད་ཤེས་ཀྱི་ངོ་བོ་གཅིག་པའི་རྟོག་མེད་ལོག་ཤེས་རེ་རེ་ཡོད་རེད། དེ། ད་གདོང་བཅར་ནས་ཞུས་པ་ཡིན་ན་དགེ་བཀྲ་ཤིས་དོན་གྲུབ། གདོང་བཅར་ནས་ཞུས་པ་ཡིན་ན། གཟུགས་འཛིན་དབང་མངོན་དང་གཟུགས་དྲན་པའི་དྲན་ཤེས་ཀྱི་བར་མཚམས་ལ་དེ་ལ་དུས་མཐའི་སྐད་ཅིག་མའི་ངོ་བོ་གཅིག་པའི་གཟུགས་འཛིན་པའི་ཡིད་མངོན་ཅིག་སྐྱེ་གི་ཡོད་རེད། དེ་གང་དུ་དེ་ཡིད་མངོན་ཟེར་ཡ་དེ་རེད། དེ་སྐྱེ་གི་ཡོད་ན། ཨ་ནི་གོ་རིམ་སྔོན་པོ་ནས་དབང་ཤེས་འགགས་པའི་རྗེས་ལ་གོ་རིམ་སྔོན་པོ་དྲན་པའི་དྲན་ཤེས་མ་སྐྱེས་པའི་བར་མཚམས་ལ་དེ་ལ། གོ་རིམ་སྔོན་པོ་འཛིན་པའི་གི་དུས་མཐའི་སྐད་ཅིག་མའི་ངོ་བོ་གཅིག་པའི་རྟོག་མེད་ཡིད་ཤེས་སྐད་ཅིག་མ་ཞིག་སྐྱེ་གི་ཡོད་རེད། ད་དེ་འགྲོ་ལྡོག་གཅིག་པ་རེད། ལོག་ཤེས་ཡིན་མ་ཡིན་གྱི་ཁྱད་པར་ཅིག་རེད་མ་གཏོགས་ག་རེ་བྱས་ནས་སྐྱེ་གི་མ་རེད། གཟུགས་འཛིན་དབང་མངོན་དང་གཟུགས་དྲན་པའི་དྲན་ཤེས་ཀྱི་བར་མཚམས་ལ་དེ་ལ་གཟུགས་ཡིད་དུ་བྱེད་པའི་དུས་མཐའི་སྐད་ཅིག་མའི་ཤེས་པ་ཅིག་སྐྱེ་གི་ཡོད་ན། གོ་རིམ་སྔོན་པོ་ནས་དབང་ཤེས་དང་། གོ་རིམ་སྔོན་པོ་དྲན་པའི་དྲན་ཤེས་ཀྱི་བར་མཚམས་ལ་དེ་ལ་ཨ་ནི་པའི་གོ་རིམ་སྔོན་པོ་འཛིན་པའི་རྟོག་མེད་ཀྱི། ག་སོགས་དུས་མཐའི་སྐད་ཅིག་མའི་ངོ་བོ་གཅིག་པའི་ཤེས་པ་ཅིག་ངེས་པར་དུ་སྐྱེ་གི་ཡོད་རེད་དེ། འོ་ད་དེ་རྟོག་མེད་ལོག་ཤེས་ངོ་བོ་གཅིག་པའི་དེ་ནི་ཡིད་ཤེས་ངོ་བོ་གཅིག་པའི་རྟོག་མེད་ལོག་ཤེས་ཀྱི་མཚན་གཞི་ཡག་ཤོས་དེ་རེད། ད་གདོང་བཅར་ན་དེ་རེད། དེ་འདྲ་ཡིན་ཙང་ཡིད་ཤེས་ངོ་བོ་གཅིག་པའི་རྟོག་མེད་ལོག་ཤེས་ཀྱི་མཚན་གཞི་དེ་དཔེ་སྐམ་པོ་རེད། ད་ལྟ་ངས་ཁྱོད་རང་ཚོ་ལ་ངོ་སྤྲོད་བྱེད་ཡག་གི་རྟོག་མེད་ལོག་ཤེས་ཀྱི་མཚན་གཞི་དེ་བློ་རིག་གི་དཔེ་ཆ་གང་ལ་ཡང་ཁྱོད་རང་ཚོ་ག་རེ་ཟ་རག་གི་མ་རེད་ད་དེ། ད་དེ་ཁྱོད་རང་ཚོ་དགེ་རྒན་ད་ངས་ང་རང་གིས་ད་ཀླད་པ་དཀྲུག་དཀྲུག་བྱས་ནས་ད་ཀླད་པ་དཀྲུག་དཀྲུག་བྱས་པ་ལ་དེ་ནས་ཞུ་འཇོག་གི་སྐད་ཆ་ཞིག་རེད། ད་དེ་ཨ་ནི་དེ་རིང་ང་ཚོ་ད་བློ་རིག་འདི་ཡོངས་སུ་རྫོགས་པ་ཆ་ཚང་མཇུག་རྫོགས་པ་རེད་བ། དེ་ཡིན་དུས་སྐབས་ལ་དེ་ངས་ཁྱོད་རང་ཚོར་བརྙན་པར་ཡིན་ད་ཡག་པོ་བྱས་ནས་ཐུགས་ལ་བཞག་རོགས་གྱིས། བདག་པོ་ཡག་པོ་རྒྱག་རོགས་གྱིས། ཨ་ནི་ག་སོ་ད་དེ་ཡིན་ཆེད་ང་ཚོ་ག་རེ་ཟེར་བ་རེད། བློ་རིག་བདུན་གྱི་སྐོར་དེ་དཔེ་ད་ཞིབ་ཅིང་ཕྲ་བའི་ཐོག་ནས་ད་མཇུག་རྫོགས་པ་ཡིན། དེ་ནི་ང་ཚོ་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་ཚོགས་བཞག་གི། དེ་ནི་ང་ཚོ་སློབ་ཚན་རྗེས་མ་ནང་ལ་ད་བློ་རིག་གསུམ་དང་བློ་རིག་གཉིས་ཀྱི་བློ་རིག་ལྷག་མ་དེ་གི་དེ་ངོ་སྤྲོད་དེ་བྱེད་ཆོག་ད་གོང་ལ་བློ་རིག་བདུན་སྤུས་དག་པོ་ཡག་པོ་ཅིག་སྦྱངས་ཡོང་ན་ཨ་ནི་འོག་མ་དེ་གི་དེ་ད་དཔེ་ད་ཧ་ཅང་གི་ལས་སླ་པོ་དང་སྟབས་བདེ་པོ་རེད། ཨ་ནི་རྣམ་པ་ཚོ་ཐུགས་ཁྲལ་མ་གནང་ཟེར་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ལ་ད་ག་རེ་ཟེར་དགོས་རེད། ང་ཚོ་སློབ་ཚན་དེ་ག་རེ་ཟེར་ང་ཚོ་འགོ་བཙུགས་པ་དེ་སྐབས་ལ་ཨ་ནི་ཡང་རྣམ་པ་ཚོ་ཕེབས་ཐུབ་ཡ་གི་དེ་འདྲ་ཅིག་དགོངས་པར་བཞག་རོགས་གྱིས་སམ། ཕེབས་ཐུབ་ཡ་དེ་རིང་ངས་དྲན་གསོ་བཏང་ཡིན། ཨ་ནི་སྤྱི་ཡོངས་ཆ་ནས་བྱས་ན་ཨ་ནི་ཡང་འགའ་ཤས་འགའ་ཤས་ལ་དཔེ་གནས་ཚུལ་ག་རེ་ཟེར་ཡང་ཅིག་ལས་ཀ་གཞན་པ་མ་བྱེད་ཀ་མེད་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་ཀྱི་རེད། དེ་འདྲ་ཆགས་ཀྱི་མེད་ན་རེད་ད། ངེས་པར་དུ་ཨ་ནི་ཕེབས་ཐུབ་པ་ཞིག་གནང་རོགས་གྱིས་ཟེར་འདི་ཞུ་ཡ་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་མཇལ་འོང་། རྒན་བཀྲ་ཤིས་བསྟན་འཕེལ་བཀའ་དྲིན་ཆེ། སློབ་མ་ཚང་མ་ཐུགས་རྗེ་ཆེ།